ཡ་ལྷན་རྒྱས་སྔ་དྲོ་བདེ་ལེགས། ཚང་མ་ལོ། བདེ་ལེགས་ལ། ད་ང་ཚོ་འདི་ནས་ཤར་ཤར་ཤར་མར་འགྲོ་བཞག་ཡིན་ད། ཚང་མ་ལོ་ངའི་སྐད་གོ་གི་འདུག་ཨ། ངའི་སྐད་གོ་གི་འདུག་ཨ། གོ་གི་འདུག་འོ་ཡ། ཡ་ད་འདི་ཡིན་ད། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་ནི། ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག་ད་ང་ཚོ་ཁ་སང་བསྔོ་བ་ཟེར་ལས་ཡིན་པ། བསྔོ་བ་དེ་ལ་སྤྱིར་བསྔོ་བ་དང་བྱེ་བྲག་སོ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 ་བསྔོ་བ་ཟེར་དེ་ད། ད་ག་ཟེར་བ་རེད། སྤྱིར་བསྔོ་བ་དེ་ལ་ཁ་སང་ཞུས་ཚར་བ་ཅིག་ད་བྱེ་བྲག་སོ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 ་བསྔོ་བ་བྱས་དེ་ལ་ཡ། ཨ་ནི་ནད་པ་གི་ཆེད་དུ་བསྔོ་བ་བྱས་དང་། ཨ་ནི་ད་ག་ལ་གྲོད་ཁོག་དེ་ལྟོགས་བསྡད་པ། ཨ་ནི་སེམས་ཅན་ད་ཟ་རྒྱུ་དང་འཐུང་རྒྱུ་མེད་མཁན་དེ་ཚོ་གི་ཆེད་དུ་བསྔོ་བ་བྱས་དང་། ཨ་ནི་དམིགས་བསལ་གྱི་ད་ག་རེ། སེམས་ཅན་ད་ཡོ་བྱད་དང་དེ་འདྲས་ཀྱི་ཕོངས་བཞག་རྒྱུ་སྐྱོ་པོ་དེ་ཚོ་གི་ཆེད་དུ་བསྔོ་བ་གནང་འདུག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་སྤྱིར་བཏང་ནས་ཨ་ནི་བྱང་ཆུབ་སེམས་དཔའ་རེད། དེའི་ནང་ནས་ད་སེམས་ཅན་སྐྱོ་པོ་དང་ཉམ་ཐག་པ་སྙིང་རྗེ་ཡོད་ག་ཚོད་སྐྱོ་པོ་དེ་ཚོ་ལ་དམིགས་བསལ་གྱི་སྙིང་རྗེ་ཞེ་པོ་ཅིག་གནང་གི་འདུག་བྱས་ཙང་ད་ཁ་སང་ང་ཚོ་ཚིགས་བཅད་འདི་ཞུས་ཟིན་པ་བྱས། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག་ཟེར། ད་འདི་ནད་པའི་ཆེད་དུ་བསྔོ་བ་བྱས་པ་བྱས། ད་འདི་ང་ཚོས་ཁ་སང་ཞུས་ཟིན་པ་བྱས། ཞུས་ཟིན་པ་ཡིན་ཙང་དེ་རིང་བསྐྱར་དུ་ཞུ་མེད། ད་འདི་ནས་འདི་རེད། ཟས་དང་སྐོམ་གྱི་ཆར་ཕབ་སྟེ། བཀྲེས་དང་སྐོམ་པའི་གནོད་པ་བསལ། མུ་གེའི་བསྐལ་པ་བར་མའི་ཚེ། བདག་ནི་ཟས་དང་སྐོམ་དུ་འགྱུར། ཅེས་གསུངས་དང་། ད་ཟས་དང་སྐོམ་གྱི་ཆར་ཕབ་ཟེར་དེ། ཟ་རྒྱུ་མེད་མཁན་དང་འཐུང་རྒྱུ་མེད་མཁན་དེ་ཚོ་ལ་ཡ་ད་ཟས་ཀྱི་ཆར་པ། ཟས་ཀྱི་ཆར་པ་ལབ་དུས་ཆར་པ་ད་བབས་ཡ་གང་ཡང་ཡོད་མ་རེད་དེ། ཆར་པ་བབས་པ་ནང་བཞིན་ད་ཟས་འབེལ་པོ་བྱས་ནས་ཡོང་ཡ་ཅིག་དང་། ད་ག་ནང་བཞིན་སྐོམ། ཁ་སྐོམ་དེ་ངས་ད་སྐོམ་སྡོད་མཁན་དེ་ཚོ་ལ་ཡ་ཨ་ནི་སྐོམ་གྱི་ཆར་པ་བབས་ཡ། འོ་ད་དེ་འདྲ་བྱས་ནས་བཀྲེས་དང་སྐོམ་པའི་གནོད་པ་བསལ། བཀྲེས་པ་ཟེར་ན་གྲོད་ཁོག་ལྟོགས་པ་ཟེར་བ་ར། སྐོམ་པ་ཟེར་ན་ཁ་སྐོམ་པ་ཟེར་བ་ར། འོ་ད་གནོད་པ་ལབ་ན་སྡུག་བསྔལ་ཟེར་བ་ར། ད་བཀྲེས་པའི་སྡུག་བསྔལ་དང་སྐོམ་པའི་སྡུག་བསྔལ་དེ་གའི་དེ་ཕར་སེལ། འོ་དེ་འདྲས་ཅིག་བྱུང་བ་ཤོག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་དགེ་བ་ག་འདྲས་རེ་བསགས་ཡིན་ན་དགེ་བ་དེ་ཨ་ནི་ཟས་མེད་པའི་ཐོག་ནས་ཨ་ནི་བཀྲེས་པའི་སྡུག་བསྔལ་གྱིས་མནར་བསྡད་པ་དང་། སྐོམ་མེད་པའི་ཐོག་ནས་སྐོམ་པའི་སྡུག་བསྔལ་གྱིས་མནར་བསྡད་པ་དེ་ག་ལ་ཡ་ཨ་ནི་བཀྲེས་པའི་སྡུག་བསྔལ་དང་སྐོམ་པའི་སྡུག་བསྔལ་དེ་སེལ་བར་ཤོག་ད་དམིགས་བསལ་གྱི་ང་རང་ཚོ་ད་འཛམ་བུ་གླིང་ལ་བ་ད་དུས་ཚོད་གཅིག་ལ་ཡ་མུ་གེའི་བསྐལ་པ་བར་མ་ཟེར་སླེབས་ཡོད་ཟེར་བ། ད་ད་ལྟ་ང་རང་ཚོ་ནད་ཀྱི་བསྐལ་པ་དེ་སླེབས་འདུག་ད་ད་ལྟ་ང་ཚོ་ཀོ་བིད་19་ཟེར་ཀོ་རོ་ན་བྷའི་རས་ན་ཚ་འདི་གི་ད་ང་ཚོ་དམིགས་བསལ་གྱི་ད་ང་ཚོ་ད་ལྟ་འདི་ག་རེའི་ན་ཚ་འདྲ་བོ་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ནད་ཡམས་ཀྱི་ད་ན་ཚ་ད་དུས་ཚོད་ཞིག་སླེབས། ད་ཡང་འཛམ་བུ་གླིང་ལ་དུས་ཚོད་གཅིག་ལ་མུ་གེ་གི་བསྐལ་པ་ཟེར་ཞིག་སླེབས་ཡོད་ཟེར། མུ་གེ་ཟེར་དུས་ཙམ་པ་ལ་ཟ་རྒྱུ་མེད་མཁན་འཐུང་རྒྱུ་མེད་མཁན། འོ་ད་དེ་འདྲའི་གི་དུས་ཚོད་ཞིག་སླེབས་ཡོད་ཟེར། ད་ཡང་ང་ཚོ་ད་ལྟ་ཀོ་རོ་ན་བྷའི་རས་ཀྱི་ན་བ་ནང་བཞིན་སྐབས་གཅིག་ལ་ཡང་མི་ཚང་མ་ཕལ་ཆེར་ཕལ་ཆེར་འཛམ་བུ་གླིང་ལ་མི་མང་ཆེ་ཟ་རྒྱུ་འཐུང་རྒྱུ་མེད་ནས་ཤི་གི་ཡོད་ཟེར་བ། འོ་ད་འདི་ཟེར་ཡོད་ད། མུ་གེའི་བསྐལ་པ་བར་མའི་ཚེ། ད་བསྐལ་པ་བར་མ་ལབ་ཡས་དེ་གི་དུས་ཚོད་ཅིག་ལ་མུ་གེའི་བསྐལ་པ་ཟེར་བྱུང་ཡོད་ཟེར་ར། འོ་དེ་དུས་ཙམ་པ་ལ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་ཟས་དང་སྐོམ་ལ་བར་གྱུར་ནས་ཨ་ནི་སེམས་ཅན་ཟ་རྒྱུ་མེད་མཁན་དང་འཐུང་རྒྱུ་མེད་མཁན་དེ་ཚོ་ལ་ཡ་ཨ་ནི་བཀྲེས་པའི་སྡུག་བསྔལ་དང་སྐོམ་པའི་སྡུག་བསྔལ་དེ་ཚོ་སེལ་བར་ཤོག་ཅེས་ད་སྨོན་ལམ་རྒྱག་སྤྱིར་བཏང་གི་ད་ལྟ་འཛམ་བུ་གླིང་འདི་སྒང་ལ་བཀྲེས་པའི་སྡུག་བསྔལ་དང་སྐོམ་པའི་སྡུག་བསྔལ་ཡོད་མཁན་དེ་ཚོ་སེལ་བ་མ་ཟད། དམིགས་བསལ་གྱི་མུ་གེའི་བསྐལ་པ་བར་མའི་གི་དུས་ཀྱི་ད་སེམས་ཅན་དེ་གའི་གི་བཀྲེས་པའི་སྡུག་བསྔལ་དང་སྐོམ་པའི་སྡུག་བསྔལ་དེ་སེལ་བར་ཤོག་ཅེས་ད་འདི་གསུངས་པ་རེད། ད་འདི་ནས་འདི་བར་དུ་འདི་རེད། སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཏེ། ཡོ་བྱད་མཁོ་དགུ་སྣ་ཚོགས་སུ། མདུན་དུ་ཉེ་བར་གནས་གྱུར་ཅིག་ཟེར་བ། སེམས་ཅན་ཕོངས་ཤིང་དབུལ་བ་ལ་ཟེར་ལབ་འདུག་བ། སེམས་ཅན་ཕོངས་པ་ཟེར་དུས་ཙམ་པ་ལ་ག་རེ། རྒྱུ་ནོར་ལོངས་སྤྱོད་ཀྱིས་ཕོངས་པ། འོ་ད་དེ་ཚོ་ལ་གསུངས་པ་ད། སེམས་ཅན་ཕོངས་ཤིང་དབུལ་བ། དབུལ་བ་ཟེར་ན་སྐྱོ་པོ་ཟེར་བ་ར། ད་སྤྲང་པོ་ལ་དབུལ་པོ་ཟེར་བ་ར། དབུལ་བ་ལ། བདག་ནི་མི་ཟད་ལབ་དུས། མི་ཟད་ལབ་དུས་ཙམ་པ་ལ་རྫོགས་རྒྱུ་མེད་པ་ཟེར་བ། ད་ལྟ་འདི་ལ་ང་ཚོ་མ་ཟད་ཟེར་མ་ཟད་མ་རེད། མི་ཟད་ལབ་དུས་ཟད་པ་ཟེར་ན་རྫོགས་པ་ཟེར་བ་ར། མི་ཟད་ལབ་དུས་རྫོགས་རྒྱུ་མེད་པ་ཟེར་བ་ད། རྫོགས་རྒྱུ་མེད་མཁན་གྱི་གཏེར་དེ་འདྲ་ལ་ཕར་གྱུར་ནས་སེམས་ཅན་སྐྱོ་པོ་ཡོད་མཁན་དེ་ཚོ་ལ་ཡ་ཨ་ནི་ག་ལ་སྐྱོ་པོ་ཡོད་མཁན་དེ་ཚོ་ལ་དབུལ་ཕོངས་ཀྱི་སྡུག་བསྔལ་དེ་སེལ་བར་ཤོག་ཟེར་གསུངས་ཡོད། ད་སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཏེ། ད་ཡོ་བྱད་མཁོ་དགུ་སྣ་ཚོགས་སུ། ད་སེམས་ཅན་ཡོ་བྱད་དགོས་མཁན་ད་ཅིག་ག་རེ་དགོས་ཀྱི་ཡོད་ན། མཁོ་དགུ་ཟེར་ཙམ་ལ་དགོས་མཁོ་ཟེར་བ་ར། དགོས་མཁོ་ག་རེ་དགོས་ཀྱི་ཡོད་ན། ཡོ་བྱད་དང་དགོས་མཁོ་ག་རེ་དགོས་ཀྱི་ཡོད་ན་ཡང་། ད་དེ་ཚོ་ཡོ་བྱད་དང་དགོས་མཁོ་སྣ་ཚོགས་པ་ལ་ཕར་གྱུར་ནས་སེམས་ཅན་དེ་དག་གི་མདུན་ལ་ཡ། འབད་མེད་ལྷུན་གྲུབ་ཟེར་བ་ད་བདུན་བདུན་ཟེར་ན་ཁོ་རང་ཚོ་གི་མིག་མདུན་ཁོ་རང་ལ་ཡ་ཨ་ནི་བས་ག་ལ་ག་རེ་དགོས་ཀྱི་ཡོད་ན་དེ་ཚང་མ་སེམས་ཅན་དེ་དག་མདུན་ལ་ཡ་སླེབས་ཐུབ་པ་ཅིག་འོ་དེ་འདྲས་ལ་འགྱུར་བར་ཤོག་ཟེར། མདུན་དུ་ཉེ་བར་གནས་གྱུར་ཅིག་ཟེར། འོ་ད་འདི་གསུངས་ཡོད་ད། ཡོ་བྱད་མཁོ་དགུ་སྣ་ཚོགས་སུ། ཨ་ནི་མདུན་དུ་ཉེ་བར་གནས་གྱུར་ཅིག་ཟེར། དོན་དག་འདྲ་བོ་འདི་འོ་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་ཅིག་གོ་བརྡ་རེ་འཕྲོད་ཟེར། ཤོ་ལོ་ཀ་གཉིས་དེ་གོ་བརྡ་འཕྲོད་ཟེར། ཚིག་འགྲེལ་འགྲིག་སོང་། ཨོ་རྒན་ལགས། འོ་ཡ། འོ་ད་འགྲིག་ཡོད་ན་ད་འགྲིག་ཤག་ད་ང་འདི་འོག་མ་དེ་འགྲོ་གིན་ད། འོ་ཡ། ད་འདི་ནས་མ་ཨ་ནི་སྤྱོད་འཇུག་ནང་ལོགས་ལ་ཡ་དམིགས་བསལ་གྱི་ཁྱེད་ཚོ་ངའི་སྐད་གསལ་བོ་གོ་གི་འདུག་ཨ་སློབ་ཕྲུག་ཚོ། གོ་གི་འདུག་རྒན་ལགས། གོ་གི་འདུག་སྐད་གསལ་བོ་གོ་གི་འདུག་ཨ། འོ་ཡ། ངས་ད་ལྟ་འདི་མོ་ཊ་སྐད་ཚ་བོ་ཞུ་ཞུ་དུས་ངས་སྒེའུ་ཁུང་འདི་ཕར་ཅིག་བརྒྱབ་བཞག་སྐད་ཞུ་ཨ། ཡ་ད། ད་དེ་ནས། ད་དེ་ནས་མ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ད་དེ་ནས་མ་ང་རང་ཚོ་སྤྱོད་འཇུག་ནང་ལོགས་ལ་ཡ། ནམ་རྒྱུན་སྤྱོད་འཇུག་གི་ལེའུ་ནང་ལོགས་ལ། སྦྱིན་པའི་གི་ལེའུ་དང་ཚུལ་ཁྲིམས་ཀྱི་ལེའུ་ལས་ལོགས་ཀ་ཡོད་མ་རེད། ད་སྦྱིན་པའི་གི་ལེའུ་འདི་ལེའུ་གསུམ་པ་ནས་མར་འགོ་བཙུགས་གི། ལེའུ་གསུམ་པ་ཚིག་དེ་ནས་མར་འགོ་བཙུགས་པ། ད་སྦྱིན་པའི་ཉམས་ལེན་འགོ་བཙུགས་ཡོད་རེད། བསྔོ་བ་དང་མཉམ་དུ་སྦྲགས་བྱས་ཨ་ནི་སྦྱིན་པའི་ཉམས་ལེན་ནས་མར་གསུངས་ཡོད་རེད། ད་ཚུལ་ཁྲིམས་ཀྱི་ཉམས་ལེན་འདི་ཨ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་འདི་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་ཡག་པོ་ཡོད་པ་ཡིན་ན། བག་ཡོད་ཀྱི་ཉམས་ལེན། ད་ག་ནང་བཞིན་ཤེས་བཞིན་གྱི་ཉམས་ལེན། དྲན་ཤེས་ཀྱི་ཉམས་ལེན་དེ་གི་དེ་ཡག་པོ་ཡོད་པ་ཡིན་ན། ཨ་ནི་ཚུལ་ཁྲིམས་ཡག་པོ་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ཚུལ་ཁྲིམས་ཀྱི་ད་ཅིག་ཀུན་སྤྱོད་འཁྱེར་སྟངས་དང་དེ་ཚོ་གང་ག་ཨ་ནི་ལེའུ་བཞི་པ་བག་ཡོད་ཀྱི་ལེའུ་དང་ལེའུ་ལྔ་པ་ཤེས་བཞིན་གྱི་ལེའུ་ནང་ཚུར་བསྡུས་ཡོང་བ་རེད། བྱས་ཙང་སྦྱིན་པའི་གི་ལེའུ་དང་ཚུལ་ཁྲིམས་ཀྱི་ལེའུ་ལ་ལོགས་ཀ་གསུངས་ཡོད་མ་རེད་དེ། ཡིན་ནའི་སྦྱིན་པའི་ཉམས་ལེན་དང་ཚུལ་ཁྲིམས་ཀྱི་ཉམས་ལེན་གང་ག་སྦྱིན་པའི་ཉམས་ལེན་ཡོངས་སུ་རྫོགས་པ་ལེའུ་གསུམ་པ་ནང་གསུངས། ཚུལ་ཁྲིམས་དང་ཚུལ་ཁྲིམས་ཀྱི་ཉམས་ལེན་ཡོངས་སུ་རྫོགས་པ་འདི་ལེའུ་བཞི་པ་དང་ལེའུ་ལྔ་པ་ནང་ཚུར་བསྡུས་ནས་གསུངས་ཡོང་བ་རེད། ད་ལེའུ་དྲུག་པ་འདི་བཟོད་པའི་ལེའུ་རེད། ལེའུ་བདུན་པ་འདི་བརྩོན་འགྲུས་ཀྱི་ལེའུ་རེད། ལེའུ་བརྒྱད་པ་འདི་བསམ་གཏན་གྱི་ལེའུ་རེད། ལེའུ་དགུ་པ་འདི་ཤེས་རབ་ཀྱི་ལེའུ་རེད། ད་འདི་ཚོ་ཏག་ཏག་བསྡད་དེ་ཡོད་རེད། ལེའུ་འདི་ཚོ་གི་མཚན་འདི་ཚོ་ནང་ད་ག་རང་གསལ་བོ་འདྲ་ཞིག་ཡོད་རེད། བཟོད་པའི་ཉམས་ལེན། བཟོད་པའི་ལེའུ། བརྩོན་འགྲུས་ཀྱི་ལེའུ་ཟེར་ལབ་དུས་ཙམ་པ་ཡོད་རེད། ཨ་ནི་ཚུལ་ཁྲིམས་ཀྱི་ལེའུ་དང་སྦྱིན་པའི་ལེའུ་ཟེར་ནས་གསུངས་ཡོད་མ་རེད། བྱས་ཙང་ཚུལ་ཁྲིམས་འདི་ཨ་ནི་སྦྱིན་པ་འདི་ད་ལྟ་ལེའུ་གསུམ་པ་འདི་ནས་འགོ་ཚུགས་ཀྱི་ཡོད་རེད། ཨ་ནི་ཚུལ་ཁྲིམས་འདི་ཨ་ནི་བག་ཡོད་དང་ཤེས་བཞིན་གྱི་ལེའུ། ལེའུ་བཞི་པ་དང་ལྔ་པ་ནང་ཚུར་བསྡུས། ད་མ་འོངས་པ་ཁྱེད་རང་ཚོ་ལེའུ་བཞི་པ་དང་ལྔ་པ་སྦྱང་དུས་འདི་ནང་ལ་ཁ་གསལ་བོ་ཅིག་ཐོན་ཡོང་གི་རེད་ཞུ་ཡ་ཡིན། འོ་ད་ཚུལ་ཁྲིམས་ལབ་ཡ་འདི་ད་གཙོ་བོ་ཀུན་སྤྱོད། དེ་རིང་སང་ཨིན་སྐད་ཐོག་ལ་ཞུ་བ་ཡིན་ན་ཨེ་ཐིག་སི་ཟེར་ཡ་དེ་རེད་བ། The practice of ethics ཟེར་ཡ་དེ་ད་རེད་བ། འོ་ད་འདི་ཨ་ནི་ལེའུ་བཞི་པ་དང་ལྔ་པ་ནང་ཐོན་ཡ། ད་འདི་ནི་མ་སྦྱིན་པའི་ལེའུ་དེ་ད། ད་སྦྱིན་པ་ནང་དང་པོ་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་གཞན་ལ་སྦྱིན་པ་ཟེར་ཡ་དེ་ད། ཁྱེད་ཚོ་སྦྱིན་པའི་གི་ཉམས་ལེན་ནང་ད་འདིར། ལུས་དང་དེ་བཞིན་ལོངས་སྤྱོད་དག། དུས་གསུམ་རྒྱལ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ། ཅེས་གསུངས་ཀྱི་འདུག་འོ་ད་འདིར་ད་བཏང་ཡས་ཀྱི་བཏང་བྱ་འདིར་དང་པོ་གཏང་བར་བྱ་ཡས་ཀྱི་ལུས་བྱས། དེ་བཞིན་ལོངས་སྤྱོད་བྱས། ཨ་ནི་དུས་གསུམ་གྱི་དགེ་བ་ག་རེ་བསགས་པ་ཡིན་ན་ཡང་། དེ་དག་ཐམས་ཅད་སེམས་ཅན་ཀུན་གྱི། ང་ཚོ་ཡིན་ན་སོ་སོ་གི་དེ་རིང་སྦྱིན་པ་འདྲ་ཞིག་བཏང་པ་ཡིན་ན། དེ་རིང་མི་ལ་རོགས་པ་འདྲ་བྱས་པ་ཡིན་ན། སྤྲང་པོ་ཅིག་ལ་སྦྱིན་པ་ཞིག་བཏང་བ་ཡིན་ན། ཨ་ནི་དགེ་བ་དེ་ང་ཚེ་རིང་པོ་ཡོང་ཡ་དང་། ཨ་ནི་ང་བྱ་བ་ལམ་ལྷོང་ཡོང་ཡ་དང་། ཨ་ནི་ངའི་ནང་མི་བདེ་པོ་ཐང་པོ་ཡོང་ཡ་དང་། དེ་འདྲ་ལ་སྨོན་ལམ་བརྒྱབ་པ་མ་གཏོགས་ཡོད་མ་རེད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར་ཟེར་གསུངས་འདུག་བྱས་ཙང་། སེམས་ཅན་ཀུན་གྱི་དོན་ཟེར་དུས་ཙམ་དོན་དེ་ལ་གནས་སྐབས་ཀྱི་དོན་དང་ཕུགས་ཀྱི་དོན་གཉིས་ཡོད་པའི་ནང་ནས། ད་གནས་སྐབས་ཁོ་ཟ་ཡ་འཐུང་ཡ་ལ་སོགས་པ་ག་རེ་ཡིན་ན་ཁོ་བདེ་སྐྱིད་དེ་རེད། ཕུགས་འདི་ག་རེ། ཐར་པའི་གོ་འཕང་དང་ཐམས་ཅད་མཁྱེན་པའི་གོ་འཕང་། འོ་ད་གཏན་དུ་བདེ་བ་ཅིག་ལ་ཕར་སྒྲུབ་ཡས་ཀྱི་ཆེད་གསུངས་ཡོད། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ་ཟེར། ད་སྦྱིན་པའི་གི་ཉམས་ལེན་གྱི་ད་གནད་འགག་འདྲ་བོ་དེ་ཐུག་པ་ད། ཕངས་པ་མེད་པ་ཟེར་དུས་ཙམ་པ་ལ་སེར་སྣ་གི་ཨ་ནི་དྲི་མ་ཏིལ་འབྲུ་ཙམ་ཡང་མེད་པ། སེར་སྣ་ཟེར་ཡ་དེ་ཏིལ་འབྲུ་ཙམ་ཡང་མེད་པའི་ཐོག་ནས་ཨ་ནི་བཏང་གི་ཡིན་གསུངས་པ། ད་སེར་སྣ་སླེབས་ཚར་ན་སྦྱིན་པའི་ཉམས་ལེན་སླེབས་ཀྱི་ཡོད་མ་རེད། སེར་སྣ་དང་སྦྱིན་པ་གཉིས་མཉམ་དུ་འགྲོ་ཡ་ཡོད་མ་རེད། ཁོང་ཁྲོ་དང་བཟོད་པ་གཉིས་མཉམ་དུ་འགྲོ་ཡ་ཡོད་མ་རེད། འོ་འདི་འདྲ་བོ་ཅིག་རེད་ད། བྱས་ཙང་ཕངས་པ་མེད་པར་གཏང་བར་བྱ་ཟེར། འོ་ད་ང་ཚོ་ཡང་ཕངས་སེམས་སྐྱེ་གི་སྐྱེ་གི་ཨ་ནི་མི་ལ་ཡ་གཅིག་ག་རེ་ཡིན་ན་ཟ་ཡ་འཐུང་ཡ་ལ་སོགས་པ་སྟེར་བ་ཡིན་ན་ དེ་སྦྱིན་པ་ཆགས་ཀྱི་ཡོད་མ་རེད། དོན་དག་རྡོག་རྡོག་རེ་ཞུས་ན་སེར་སྣ་དང་འདྲེས་ས་རེད། འོ་ད་འདི་གསུངས་ཡོད་ད། ཐམས་ཅད་བཏང་བས་མྱ་ངན་འདས། བདག་བློ་མྱ་ངན་འདས་པར་འགྲུབ་ཟེར་གསུངས་ད། ད་སོ་སོ་གིས་སྦྱིན་པ་བཏང་གི་ཡོད་ན་ཡང་། སྦྱིན་པ་འདི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཐམས་ཅད་ཕར་བཏང་མ་ཐུབ་པ་ཡིན་ན་ཟེར་བ། ཐམས་ཅད་མ་བཏང་བ་ཡིན་ན་མྱ་ངན་ལས་འདས་པ་ཐོབ་ཐུབ་མ་རེད། ད་མྱ་ངན་ལས་འདས་པ་ཟེར་ཐར་པའི་གོ་འཕང་ཟེར་བ་ད། མཁྱེན་སོང་། འོ་འཁོར་བ་ནས་ཐར་ཡ་ཐར་པའི་མྱ་ངན་ཟེར་ན་སྡུག་བསྔལ་ལབ་པ་རེད་ད། མྱ་ངན་ལས་འདའ་ཐུབ་མ་རེད། བྱས་ཙང་ཐམས་ཅད་བཏང་བ་ཡིན་ཙང་བཏང་བའི་རྒྱུ་མཚན་ལ་བརྟེན་ནས་མྱ་ངན་ལས་འདའ་ཐུབ་རེད་གསུངས་པ། ཐམས་ཅད་བཏང་བས་མྱ་ངན་འདས་ཟེར་དོན་དག་འདིར་མྱ་ངན་འདའ། བདག་བློ་མྱ་ངན་འདས་པར་འགྲུབ། བྱས་ཙང་ངས་ཐམས་ཅད་བཏང་གི་ཡིན། རྒྱུ་མཚན་ག་རེ་ལབ་ན་ང་ཨ་ནི་འཁོར་བ་ནས་ཐར་འདོད་ཡོད། ང་འཁོར་བ་ལས་ཐར་འདོད་ཡོད། ད་ཐར་པ་སྒྲུབ་འདོད་ཡོད། སེམས་ཅན་གཞན་གྱི་ཆེད་དུ་ལ་ཡ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གཉིས་ཀ་སྒྲུབ་འདོད་ཡོད། དེ་འདྲ་ཡིན་ཙང་ངས་ཀྱིས་ཐམས་ཅད་བཏང་གི་ཡིན། ད་ང་རང་ཚོ་ཐམས་ཅད་བཏང་མ་ཐུབ་བར་དུ་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡས་ཟེར་ཡ་འདི་དཀའ་ལས་ཁག་པོ་ཞེ་དྲག་རེད། མཁྱེན་སོང་། འོ་ད་འདི་ཡོང་ཡ་མེད་པ་བཟོ་འདྲ་ཅིག་རེད། གང་ལབ་ན་སེར་སྣ་དང་འདྲེས་འགྲོ་བ་རེད་བ། སེར་སྣ་དེ་ཡོད་པའི་གནས་སྐབས་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་ཐམས་ཅད་བཏང་ཟེར་དུས་དོན་དག་འདི་རེད། ད་གང་ལྟར་སེར་སྣ་མེད་པའི་ཐོག་ནས་ཐམས་ཅད་བཏང་མ་ཐུབ་བར་དུ་ལ་མྱ་ངན་ལས་འདས་པའི་གོ་འཕང་དེ་སྒྲུབ་ཐུབ་མ་རེད། བྱས་ཙང་ཐམས་ཅད་བཏང་བས་མྱ་ངན་འདའ་གི་རེད། བདག་བློ་ངེད་ཀྱི་སེམས་འདི་སེམས་ཅན་གཞན་གྱི་ཆེད་དུ་ལ་ཡ། ང་རང་གི་ཆེད་དུ་མ་ཡིན་པར་གཞན་སེམས་ཅན་གཞན་གྱི་ཆེད་དུ་ལ་མྱ་ངན་ལས་འདས་པའི་གོ་འཕང་དེ་སྒྲུབ་འདོད་ཡོད། དེ་འདྲ་ཡིན་ཙང་ངས་བཏང་གི་ཡིན། ད་ཐམས་ཅད་བཏང་བ་ཆབས་ཅིག་ལ་སེམས་ཅན་རྣམས་ལ་བཏང་བ་མཆོག་ཅེས་གསུངས། ད་ཐམས་ཅད་བཏང་ད་བཏང་དགོས་ཡོད་རེད། སངས་རྒྱས་ཀྱི་གོ་འཕང་བཏང་བ་ལ་ག་ལབ་པ་རེད། སྦྱིན་པའི་ཉམས་ལེན་བྱེད་དགོས་ཡོད་རེད་དེ། འདིའི་ནང་ནས་ཉམས་ལེན་གལ་ཆེ་བ་དེ་ག་རེ་ལབ་ན། སེམས་ཅན་སྡུག་བསྔལ་གྱིས་མནར་བསྡད་རྒྱུ་སྤྲང་པོ་དང་སྐྱོ་པོ་དེ་ཚོ་ལ་ཡ་བཏང་པ་འདི་ཨ་ནི་མཆོག་རེད་ད། ད་ང་རང་ཚོ་ནམ་རྒྱུན་སྦྱིན་པ་བཏང་ས་གི་ཨ་ནི་གཞི་འདི་ལ་ཡ་འདི་གསུང་གི་ཡོད་ཨ་ཁྱེད་རང་ཚོ། བཀའ་དྲིན་གྱི་ཞིང་། ཨ་ནི་ག་རེ། ཡོན་ཏན་ཅན་གྱི་ཞིང་། སྡུག་བསྔལ་ཅན་གྱི་ཞིང་ཟེར་གསུམ་ཡོད། སྔོན་མ་ང་ཚོ། སྔོན་མ་ཁྱེད་རང་ཚོ་འཛིན་གྲྭ་ཡིན་ན་ད་བཤེས་སྤྲིང་བསླབ་ཡིན་ན་འདི་ག་དུས་ད་ཁྱོད་འཛིན་གྲྭ་མ་གཞན་པ་བསླབ་ཡིན་ས་རེད། བྱས་ཙང་བཤེས་སྤྲིང་བསླབ་པའི་སྐབས་འདི་ཡོང་གི་རེད་ད། བྱས་ཙང་ཡོན་ཏན་ཅན་གྱི་ཞིང་ཟེར་འདི་ཨ་ནི་ང་རང་ཚོ་ནམ་རྒྱུན་ག་ལབ་རེད། དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཡ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་མཆོད་པ་ཕུལ་ཡ་དེ་ཚོ་གྲས་དེ་སྦྱིན་པའི་ཉམས་ལེན་རེད། ད་འདི་ག་བ་ལ་ཕུལ་དགོས་ཟེར་ན་ཡོན་ཏན་གྱི་ཞིང་དེ་ཚོ་ལ་ཕུལ་དགོས། སྦྱིན་པ་ཕུལ་དགོས། འདི་སོ་སོ་བསོད་ནམས་བསགས་ཀྱི་ཡོད་རེད་བ། ད་འདི་འདྲའི་ཆེད་དུ་ལ་སྦྱིན་པ་ཕུལ་དགོས་རེད། ད་སྦྱིན་པ་ཕུལ་ས་གཉིས་པ་དེ་ག་རེ། བཀའ་དྲིན་གྱི་ཞིང་ཟེར། ད་བཀའ་དྲིན་ཞིང་དེ་སོ་སོའི་དགེ་རྒན་དང་ཨ་ནི་སོ་སོའི་གི་ཕ་མ། སོ་སོའི་གི་ཕ་མ་ད་ཁྱེད་རང་ཚོ་ད་ལྟ་སྤུ་གུ་བཞི་རེ་ལྔ་རེ་ཅིག་ཚང་མ་ཨ་ནི་སོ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 ་ཕ་གི་ག་ལབ་རེད། ནང་ལ་སླེབས་བསྡད་ཡོད་རེད། ཨ་ནི་སོ་སོའི་གི་ཕ་མ་ལ་ཡ་ཨ་ནི་ད་ཇ་ཕོར་པ་གང་མ་གཏོགས་མ་བླུགས་པ་ཡིན་ན་ཡང་ད་འདི་སྦྱིན་པའི་ཉམས་ལེན་ནང་འགྲོ་གི་ཡོད། མཁྱེན་སོང་། ཁྱེད་རང་ཚོ་དམིགས་བསལ་གྱི་ད་ཕ་མ་ཡོད་པའི་རིང་ལ་ཡ་ཕ་མ་ལ་བྱམས་སྐྱོང་བྱེད་ཐུབ་ན། ཕ་མ་ལ་ཡ་ཨ་ནི་འདི་བྱེད་ཐུབ་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་ཉི་མ་གཅིག་ཕ་མ་ཧབ་དེ་ག་ལ་མེད་པ་ཆགས་འགྲོ་གི་རེད། མེད་པ་ཆགས་པའི་ཉིན་མོ་དེ་ལ་ཨ་ནི་འགྱོད་པ་སྐྱེ་རྒྱུ་མ་གཏོགས་གང་ཡང་ཡོད་མ་རེད། བྱས་ཙང་ད་ད་ལྟ་འཁྲིས་ལ་ཡོད་དུས་ཕ་མ་གིས་སོ་སོ་ལ་གཡོག་བསྒྱུར་མ་བཅུག་པ་བྱས། ད་ཆེན་པོ་ཆགས་ཚར་ར། ཁྱེད་རང་ཚོ་དེ་གའི་དེ་ཆེན་པོ་ཆགས་ཚར་བ། ད་ཕ་མ་ལ་ཕར་ཞབས་ཕྱི་ཞུ་ཡ། འོ་འདི་གནང་དགོས་ཡ་ད་གལ་ཆེན་པོ་རེད་ཞུ་ཡ། འོ་ད་འདི་བཀའ་དྲིན་གྱི་ཞིང་ད་བཀའ་དྲིན་གྱི་ཞིང་། ད་ཐ་མ་ཐ་མ་འདི་ག་རེ་ལབ་ན་སྡུག་བསྔལ་ཅན་གྱི་ཞིང་། ད་སྡུག་བསྔལ་ཅན་གྱི་ཞིང་ཟེར་སྐྱོ་བོ་ཟ་རྒྱུ་འཐུང་རྒྱུ་མེད་མཁན། ད་དགོས་མཁོ་ཡོད་དེ་ངས། འོ་ད་འདི་ཚོ་གི་འདི་ཚོ་སྐྱོ་པོ་འདི་ཚོ་ད་དངོས་གནས་དྲང་གནས་སྦྱིན་པའི་གི་ཉམས་ལེན་བྱེད་བཏང་ས་ཡོད་ན་མེད་ན་ད་དེ་རེད། བྱས་ཙང་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུང་ཡས་དེ་འདི་རེད་ད། ཐམས་ཅད་བཏང་བའི་ཆབས་ཅིག་ལ་ཨ་ནི་སེམས་ཅན་རྣམས་ལ་བཏང་བ་མཆོག་ཟེར། སེམས་ཅན་དེ་ག་རེ་ལབ་ན་སྡུག་བསྔལ་ཅན་གྱི་ཞིང་སེམས་ཅན་དེ་གས་དེ་བཏང་པ་ཡིན་ན་དངོས་གནས་དྲང་གནས་ཁོང་ཚོ་གྲས་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན་སྦྱིན་པ་དགོས་མཁོ་དེ་ཆགས་ཀྱི་ཡོད་རེད་ད། དཔེར་ན་ང་རང་ཚོ་ནམ་རྒྱུན་བླ་མ་ཚོ་གསུང་ཡ་བྱས་ན། ཡར་དཀོན་མཆོག་ལ་མཆོད་པ་ཕུལ་བ་ཡིན་ན། དཔེར་ན་ང་ཚོ་ལོ་གསར་དུས་ཚོད་སྒང་ལ་ཞེ་པོ་གྲ་རྒྱས་པོ་བྱས་སྡེར་ཁ་སྒྲིག་གི་ཡོད་རེད། དཀོན་མཆོག་ལ་མཆོད་པ་ཕུལ་བ། བྱས་ཙང་དཀོན་མཆོག་ལ་ཡར་ཕུལ་བའི་བསོད་ནམས་མ་གཏོགས་དཀོན་མཆོག་གིས་བཞེས་པའི་བསོད་ནམས་དེ་ཡོད་མ་རེད་ད། དཀོན་མཆོག་ཡར་བཞེས་ཀྱི་ཡོད་མ་རེད། ཐ་མ་དེ་སོ་སོ་མར་ལེན་སོ་སོ་ཟ་གི་ཡོད་རེད། སྡེར་ཁ་དེ་མར་ཟ་གི་ཡོད་རེད། འོ་ད་འདི་རེད། བྱས་ཙང་ཡར་ཕུལ་བ་དང་བཞེས་པའི་བསོད་ནམས་གཉིས་ཀ་བསགས་ཐུབ་ཀྱི་ཡོད་མ་རེད་ད། ད་ཕ་མ་དེ་ཚོ་ལ་བྱས་པ་ཡིན་ན་ཡང་། ད་ཕ་མ་ཚོ་ལ་སོ་སོ་གི་ད་དགེ་རྒན་དང་དེ་ཚོ་ལ་བྱས་པ་ཡིན་ན་བསོད་ནམས་ད་རླབས་ཆེན་པོ་བསགས་ཀྱི་ཡོད་རེད་དེ། ཡིན་ན་ཁོང་ཚོ་ལ་དགོས་མཁོ་ཆགས་ཀྱི་ཡོད་མ་རེད་ད། དེ་གའི་ངེས་པར་དུ་དགོས་མཁོ་ཆགས་ཀྱི་ཡོད་མ་རེད་ད། དགོས་ཡ་སྐད་ཆགས་ཀྱི་ཡོད་མ་རེད། ད་དངོས་གནས་དྲང་གནས་དགོས་མཁོ་ཡོད་བསྡད་པ་དེ་དཀའ་ངལ་ཡོད་བསྡད་པ་སྡུག་བསྔལ་ཡོད་བསྡད་པ་དེ་སྐྱོ་པོ་དེ་གའི་ཆགས་ཀྱི་ཡོད་རེད། བྱས་ཙང་ཁོང་ཚོ་ལ་ང་ཚོས་སྦྱིན་པ་ཕར་བཏང་བ་ཕུལ་བ་མ་ཟད་ཁོང་ཚོས་ཀྱི་ལེན་པའི་གི་བསོད་ནམས་གཉིས་ཀ་བསགས་ཀྱི་ཡོད་རེད། ཨ་ནི་ཁོང་ཚོ་ལ་དགོས་མཁོ་ཆགས་བསྡད་ཡོད་རེད་ད། དགོས་མཁོ་ཡོད་པ་ཡིན་ཙང་ཁོང་ཚོ་ལ་སྡུག་བསྔལ་ཞེ་པོ་ཅིག་ཡོད་ཙང་སྡུག་བསྔལ་དེ་གའི་དེ་སེལ་གྱི་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོ་བསོད་ནམས་འདི་དེ་བས་རླབས་ཆེ་བ་ཡོད་རེད་ཅེས་ད་འདི་གསུངས་ཡོད་ད། བྱས་ཙང་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་ཡོད་དེ། ཐམས་ཅད་བཏང་བའི་ཆབས་ཅིག་ལ། བཏང་ད་བཏང་དགོས་རེད། ད་བཏང་བའི་དུས་གཅིག་ལ་ཡ་སེམས་ཅན་རྣམས་ལ་བཏང་བ་དེ་ཆོག་གི་རེད། གང་ཡིན་ན་སེམས་ཅན་ཚོ་དཀའ་ངལ་དང་སྡུག་བསྔལ་གྱི་ནང་ལ་ལྷུང་བསྡད་ཡོད་རེད་ཅེས་ད་འདི་གསུང་གི་ཡོད་ད། མཁྱེན་སོང་། འོ་ད་དེ་འདྲ་འདྲ་བ་ཅིག་རེད་ཞུ་ཡ་ཡིན། ཡ་ད་འདི་ནས། ད་འདི་ནས་འདིར། བདག་གིས་ལུས་ཅན་ཐམས་ཅད་ལ། ལུས་འདི་ཅི་བདེར་སྦྱིན་ཟིན་གྱིས། རྟག་ཏུ་གསོད་དང་སྨོད་པ་དང་། བརྡེག་སོགས་ཅི་དགར་བྱེད་ལ་རག་ཅེས་གསུངས་པ་རེད། ད། བདག་གིས་ལུས་ཅན་ཟེར། བདག་གིས་ཟེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་གསུང་དགོས་པ། ད་སྦྱིན་པ་འདི་བཏང་ཚར་བ། སོ་སོའི་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་བཏང་ཚར་དུས། ད་བདག་གིས་ལུས་ཅན་ཟེར་ན་སེམས་ཅན་ཟེར་བ་ད། སེམས་ཅན་ཐམས་ཅད་ལ་ཡ། ཨ་ནི་སོ་སོའི་གི་ལུས་པོ་འདི་ད་ཅི་བདེར་ལབ་ན། ཅི་བདེར་ལབ་ན་འདོད་པ་སོ་སོ་གི་འདོད་པ་གང་ཡོད་ཀྱི། སོ་སོ་གི་འདོད་མོས་ཀྱི་ཐོག་ནས། ཨ་ནི་སྦྱིན་པ་འདི་ཕར་ལུས་འདི་ཨ་ནི་སེམས་ཅན་གཞན་དག་ལ་ཡ་ད་སྦྱིན་ཚར་བ་ཡིན་ཟེར་བ། ད་སྟེར་ཚར་ཡིན་ཟེར། བྱས་ཙང་ད་ངའི་ལུས་འདི་སྟེར་ཚར་བ་ཡིན་ཙང་། ད་སེམས་ཅན་ངའི་ལུས་འདི་བདག་པོ་ཁོང་ཚོ་ཆགས་ཚར་བ། ཆགས་ཚར་བ་ཡིན་ཙང་སེམས་ཅན་འདི་གས་ཀྱིས་ངའི་གི་ལུས་འདི་ལ་ཡ་དུས་རྟག་ཏུ་བསད་པ་ཡིན་ན་ད་ལུས་འདི་ཕར་གཏུབ་ནས། ཡང་ན་སྨོད་པ་ཟེར་ན་སྨད་ར་བཏང་བ་དང་། བརྡེག་པ་ཟེར་ན་བརྡུངས་པ་ཟེར་བ་དང་། ངའི་གི་ལུས་འདི་ལ་བརྡུངས་པ་ཡིན་ན་ཡང་། ཁོ་ཚོ་འདོད་པ་གང་ཡོད་ཅི་དགར་ཟེར་ན། སོ་སོ་གི་དགའ་བོ་ཡོད་པ་དང་སོ་སོ་གི་འདོད་པ་ཡོད་པ་ག་རེ་བྱེད་པ་ཡིན་ན་ཡང་། བྱེད་པ་ཡིན་ན་ཡང་འགྲིག་གི་རེད་ཅེས་གསུངས་པ་དང་། བརྡེག་སོགས་ཅི་དགར་བྱེད་ལ་རག་ཟེར། རག་ཟེར་ཡ་དེ་འགྲིག་གི་རེད་ཟེར་དོན་དག་དང་། བྱས་ཙང་ངས་ཁྱེད་ལབ་ཡ་ཁྱེད་མེད། ངའི་ལུས་འདི་བཅད་ན་བཅད། ངའི་ལུས་འདི་ལ་སྨད་ར་བཏང་ས་བྱས་ན་བྱས། ངའི་གི་ལུས་འདི་ལ་ཉེས་རྡུང་བཏང་ས་བྱས་ན་བྱས། ཁོ་རང་ཚོ་འདོད་པ་གང་ཡོད་ག་རེ་བྱེད་ཀྱི་ཡིན་ན་ཡང་འགྲིག་གི་རེད། ངའི་ལུས་འདི་ཁོང་ཚོ་ལ་སྟེར་ཚར་ཡིན། སྟེར་ཚར་བ་ཡིན་ཙང་ད་ང་ཁྱེད་ལབ་ཡ་ཁྱེད་མེད་ཟེར་བ་ད། ཁྱེད་ཚོ་ལབ་ཡ་ཁྱེད་མེད། འོ་ད་འདི་གསུང་གི། བདག་གི་ལུས་ལ་བརྩེ་བྱེད་དམ། ཅོ་འདྲེ་ག་ཤེད་རྒྱུ་བྱེད་ཀྱང་། བདག་གི་ལུས་འདི་སྦྱིན་ཟིན་གྱིས། འདི་ཡི་ཁ་ཏས་ཅི་ཞིག་བྱ། བྱས་ཙང་ངའི་གི་ལུས་པོ་འདི་ལ་ཡ་སེམས་ཅན་འདི་གི་གི་ད་རྩེད་མོ་ཆེ་བ། རྩེད་མོ་རྩེ་བ་ལབ་ན་ཧ་གོ་ར། རྩེ་ཆེ་བ་ཟེར་ན་རྩེད་མོ་རྩེ་བ་དང་། ཅོ་འདྲི་དང་ག་ཤ། ཅོ་འདྲི། ད་གང་ལྟར། ག་ཟེར་བ་ར། ཅོ་འདྲི་ཟེར་ན་ད་ཐོ་བརྩམས་པ་ཟེར་ཡ་དེ། ད་ང་ཚོ་ནམ་རྒྱུན་བོད་སྐད་ལ་ཞུ་བ་ཡིན་ན་ཐོ་བརྩམས་པ། འདི་བྱས། ག་ཤ་ཟེར་ན་འཕྱ་ལད་རྒྱག་ཡ། ཨོ་ཟ། འཕྱ་ལད་རྒྱག་ཡ་ལ་སོགས་པ། ངའི་ལུས་འདི་ལ་སྨད་ར་བཏང་ཡ་དང་འཕྱ་ལད་རྒྱག་ཡ་ལ་སོགས་པ། འདི་འདྲའི་གི་བེད་སྤྱོད་བཏང་ཡ་གི་རྒྱུ་ལ་བྱེད་པ་ཡིན་ན་ཀྱང་། བདག་གི་ལུས་འདི་སྦྱིན་ཟིན་གྱིས། དེ་ཡི་ཁ་ཏས་ཅི་ཞིག་ངའི་གི་ལུས་འདི་ཁོང་ཚོ་ལ་སྟེར་ཚར་ཡིན། སྟེར་ཚར་བ་ཡིན་ཙང་། ད་ཁོང་ཚོས་ངའི་ལུས་ལ་ཡ་སྡུག་ཅག་བྱེད་ཀྱི་འདུག་སྨད་ར་བཏང་གི་འདུག་མཐོང་ཆུང་བྱེད་ཀྱི་འདུག་ལབ་ནས། ཨ་ནི་ཁོང་ཚོ་ལ་ཡ་ཁ་གཏད་བཅག་ཡ་ལ་སོགས་པ་གང་ཡང་བྱེད་ཀྱི་མེད། དེ་ཡི་ཁ་གཏད་ཅི་ཞིག་བྱ་སྟེ་བྱེད་ཀྱི་མེད་གསུངས་པ་དང་། མཁྱེན་སོང་། བྱེད་ཀྱི་མེད་ཅེས་གསུངས་པ། ད་འདི་ལ་དྲི་བ་ཅིག་ཡོང་གི་ཡོད་རེད་ད། དྲི་བ་ག་རེ་ཡོང་གི་ཡོད་རེད་ལབ་དུས་ཙམ་པ་ལ། དྲི་བ་དེ་འདི་ཡོང་གི་ཡོད་རེད། གལ་སྲིད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁྱེད་རང་གི་ལུས་པོ་འདི་སེམས་ཅན་གཞན་དག་ལ་སྟེར་ཚར་བ་ཡིན་ན། སྤྲད་ཚར་རེད་ལབ་པ་ཡིན་ན། སྟེར་ཚར་བ་ཡིན་ན། ཨ་ནི་ག་རེ་ཟེར་བ་རེད། སེམས་ཅན་གཞན་དག་གིས་ཁྱོད་རང་གི་ལུས་པོ་འདི་བེད་སྤྱོད་ལོག་པ་བཏང་སྲིད་ཀྱི་རེད་བ། མི་གཞན་དག་ལ་གནོད་ཡ་དེ་འདྲའི་ལས་ཀ་དེ་འདྲ་བྱེད་སྲིད་ཀྱི་རེད་བ་ཞེས་ད་འདི་གསུང་གི་ཡོད་རེད། ཁྱོད་རང་གི་ལུས་འདི་བེད་སྤྱོད་ལོག་པ་བཏང་བྱས། མི་ལ་གནོད་ཡ་གི་ལས་ཀ་དེ་འདྲ་བྱེད་སྲིད་ཀྱི་རེད་བ། དེ་འདྲ་བྱས་ན་ག་རེ་བྱེད་ཀྱི་ཡིན་པས་ཟེར་ད་འདི་གསུང་གི་ཡོད་རེད། ད་འདི་ལ་ལན་འདི་སྐྱོན་དགོས་རེད་ད། མཁྱེན་སོང་། ལན་འདི་འདིར་ད། དེ་ལ་གནོད་པར་མི་འགྱུར་བའི་ལས་གང་ཡིན་པ་བྱེད་དུ་བཅུག་གི་ཡིན་ཟེར། ད་དེ་ལ་ཟེར་སེམས་ཅན་དེ་དག་ལ་ཡ་ཟེར་བ་ད། སེམས་ཅན་དེ་དག་ལ་གནོད་པ་བྱེད་དེ་འདྲའི་ལས་ཀ་བྱེད་བཅུག་མེད། གནོད་པར་མི་འགྱུར་བའི་ལས་ག་རེ་ཡིན་ན་ཡང་ངའི་ལུས་པོ་འདི་ཁོ་ཚོས་བེད་སྤྱོད་བཏང་ནས་ག་རེ་བྱེད་ཀྱི་ཡིན་ན། སེམས་ཅན་ལ་གནོད་པར་མི་འགྱུར་བའི་ལས་ག་རེ་ཡིན་ན། ང་རང་ལུས་པོ་འདི་ལ་མཐོང་ཆུང་ག་ཚོད་བྱེད་ན་བྱེད། རྩེད་མོ་རྩེ་ས་བཟོ་འདྲ་བྱེད་ན་བྱེད། ག་རེ་བྱེད་ན་བྱེད། ང་ལ་ཁྱད་པར་གང་ཡང་མི་འདུག་ཡིན་ན་ཡང་ངའི་ལུས་པོ་འདི་བེད་སྤྱོད་བཏང་ནས་སེམས་ཅན་དེ་ལ་གནོད་པར་འགྱུར་བའི། སེམས་ཅན་གཞན་དག་ལ་གནོད་ཡ་གི་ལས་ཀ་དེ་འདྲ་ངས་བྱེད་བཅུག་མེད་གསུངས་ད། དེ་ལ་གནོད་པར་མི་འགྱུར་བའི་ལས། གནོད་པར་མི་འགྱུར་བའི་ལས། ཨ་ནི་ག་རེ་ཡིན་ན་ཡང་གང་ཡིན་པ་ཡིན་ན་ཡང་ཨ་ནི་བྱེད་བཅུག་གི་ཡིན། བྱེད་དུ་བཅུག་ཟེར་དོན་དག་དེ། འོ་ད་འདིར། ད་དེ་འདྲའི་འདྲ་བོ་ཅིག་རེད། ད་དེ་ནས་ད་གཞན་ལ་ཕན་པའི་བསམ་པའི་གི་རྒྱུ་ལ་ཡ་སྨོན་ལམ་བྱས་ད། བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག་འོ་ཡ། ད་འདི་གསུང་དགོས། བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་ཟེར་དུས་ཙམ་པ་སུ་ཡང་ཟེར། ང་ཚོ་ཕལ་སྐད་ལ་འགའ་ཟེར་ན་ཙམ་པ་ལ་སུ་གང་ཡང་སུ་འགའ་ཡང་ཟེར་ཆོག་ར། འགའ་ཟེར་དུས་སུ་ཡང་ཟེར་བ་ད། དོན་མེད་མ་གྱུར་ཅིག་ལ་དོན་མེད་པ་མ་གྱུར་ཅིག་དཔེར་ན་ཆ་བཞག་གི་ཡིན་ན། ང་ལ་གནོད་པ་སྐྱེལ་མཁན་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་གནོད་པ་སྐྱེལ་མཁན་གྱི་མི་དེ་ལ་ཡང་དོན་དག་མེད་ད་ག་ལ་ལག་པ་སྟོང་པར་འགྲོ་བ་བཟོ་འདྲ་མ་ཡིན་པ། འོ་ང་ལ་གནོད་པ་སྐྱེལ་མཁན་གྱི་མི་ཅིག་ཡིན་པ་ཡིན་ན་ཡང་གནོད་པ་སྐྱེལ་མཁན་གྱི་མི་དེ་ལ་ངས་ཕན་ཐོགས་པ་ཅིག་བྱུང་བ་ཤོག་ཟེར། ད་དེ་འདྲའི་གི་སྨོན་ལམ་སྐྱོན་དགོས་ད། བྱས་ཙང་ངས་སྔོན་མ་ཁྱེད་རང་ཚོ་ལ་ཡ་ཨ་ནི་ཨ་མདོ་སྐུ་འབུམ་གྱི་དགེ་བཤེས་ཅིག་གི་ལོ་རྒྱུས་ཅིག་ཞུས་ཡིན་པ། བྱས་ཙང་དགེ་བཤེས་འདི་གིས་ད་རྒྱ་མི་གི་ཨ་ནི་ག་ཟེར་བ་རེད། ག་ལབ་པ་རེད། མེ་མདའ་བརྒྱབ་ནས་བཀྲོངས་དུས་ཙམ་པ་ལ་ཨ་ནི་མཐའ་མའི་གི་འདོད་པ་འདྲ་བོ་དེ་ག་རེ་ཡིན་པས་སྐད་ཆ་དྲིས་དུས། ད་རྒྱ་མི་གིས་ད་མི་མ་བསད་སྔོན་ལ་གལ་སྲིད་ཁོ་མཐའ་མའི་འདོད་པ་དེ་ཟས་ཞིམ་པོ་ཟ་འདོད་ཡོད་ན་ཟས་སྟེར་ཡ་དང་། དུག་ལོག་གསར་པ་གོན་འདོད་ཡོད་ན་དུག་ལོག་སྟེར་ཡ་དང་དེ་འདྲ་བྱེད་ཀྱི་ཡོད་ས་རེད། ཁྱེད་རང་གི་མཐའ་མའི་གི་མངོན་འདོད་ཟེར་བ་ད་འདི་ག་རེ་ཡིན་ཟེར་དུས་ཙམ་པ། ཨ་ནི་དགེ་བཤེས་ལགས་དེ་གིས་ང་ལ་འདོད་པ་འདྲ་བོ་དམིགས་བསལ་གང་ཡང་མེད། ང་ལ་དུས་ཚོད་སྐར་མ་5་ཞིག་གནང་རོགས་བྱེད་ཅེས། ཨ་ནི་མར་བཞུགས་བྱས་སྒོམ་སྐྱོན་བྱས། ཨ་ནི་དེ་ལ་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན་ཟེར་ཚིག་དེ་བཏོན་ཟེར་བ། བྱས་ཙང་མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་བརླབས། ད་བླ་མ་དང་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ང་ལ་ཉན་རོགས་བྱེད་ཟེར་བ། དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་གྱུར་འགྲོ་བ་སེམས་ཅན་གྱི་ད་སྡིག་པ། སྡིག་སྒྲིབ་ཟེར་བ་ར། སྡིག་སྒྲིབ། ཨ་ནི་དམིགས་བསལ་གྱི་ཕ་གིའི་ང་ལ་མེ་མདའ་རྒྱག་མཁན་གྱི་ཨ་ནི་མི་དེ་གི་སྡིག་པ་ག་རེ་བསགས་ཡོད་ན་སྡིག་སྒྲིབ་དེ་གི་དེ་བདག་ལ་སྨིན་པ་དང་། མ་ལུས་ད་ལྟ་བདག་ལ་སྨིན་པ་དང་། ངས་དགེ་བ་ག་རེ་བསགས་ཡོད་ན་དགེ་བ་དེ་གི་དེ། མ་འོངས་པ་སེམས་ཅན་དེ་ག་ལ་ཡང་བདེ་བ་ཐོབ་པའི་ཆེད་དུ་སྨིན་པར་ཤོག་བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་བརླབས་ཟེར་ནས་དེ་འདྲའི་གི་ཚིགས་བཅད་དེ་བཏོན་བྱས། ཨ་ནི་མེ་མདའ་བཟས་བྱས། ད་དགའ་ཞིང་སྤྲོ་ཞིང་དགའ་ནས་འདུག་སེ་མེ་མདའ་བཟས་སོང་གསུངས་ད། འོ་ད་དེ་འདྲའི་ཡོད་ད། སོ་སོ་ལ་ཡང་མེ་མདའ་རྒྱག་གི་ཡོད་དེ། མེ་མདའ་རྒྱག་མཁན་གྱི་མི་དེ་ལ་ཕར་ད་དུང་བརྩེ་བ་བྱས་དེ་འདྲ་ཡོང་གི་འདུག་ད་ང་ཚོ་ཐག་རིང་པོ་དཔེ་འདྲ་བོ་ཁྱེད་བཞག་གི་མ་རེད། ང་རང་ཚོ་ད་ལྟ་ཡོད་བསྡད་པ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། ཁྱེད་རང་ཚོ་ངས་སྔོན་མ་རྟག་པར་ཞུས་བསྡད་ཡོད། ང་རང་ཚོ་བདེན་ཚིག་སྨོན་ལམ་ཞིག་འདོན་གྱི་ཡོད་ར། ཚད་མེད་ཡོན་ཏན་ཟེར། དེ་ནང་གསལ་པོ་ཞིག་ཐོན་གྱི་འདུག་ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་བ་མེད་པའི་ཐོག་ནས། ཨ་ནི་བསད་ཀྱི་འདུག་གཏུབ་ཀྱི་འདུག་ཁྲག་གིས་སྦྱོར་གྱི་འདུག་ཟེར་བ་ར། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ཉེས་ཀུན་འཇོམས་པའི་ཁྲག་དང་མཆིལ་མའི་རྒྱུན། མྱུར་དུ་ཆོད་པའི་ཐུགས་རྗེའི་མཐུ་དཔུང་སྐྱེད་ཟེར་དོན་ལ། ཉོན་མོངས་གདོན་གྱིས་སྨྱོས་པའི་གླང་ཆེན་གྱིས། ཉོན་མོངས་ཀྱིས་ཕར་སྨྱོ་བསྡད་རྒྱུ་གི་ཨ་ནི་ཕ་རོལ་པོ་ད་ང་རང་ཚོ་གངས་ལྗོངས་ཀྱི་སྐྱེ་འགྲོ་རྣམས་བསད་མཁན་གྱི་ད། རྒྱ་དམར་ཟེར་ན་འགྲིག་མ་རེད། ད་ག་འདྲ་དེ་ཚོ་གིས་རང་གཞན་གཉིས་ཕུང་འཁྱེར་བའི་སྙིང་རྗེའི་ཡུལ་ཅིག་རེད་ཤག་ཟེར། བྱས་ཙང་དེ་འདྲའི་སྙིང་རྗེ་གི་ཡུལ་དེ་ལ་ཡ་མི་བཟོད་སྐྱེ་བོའི་ཚོགས་རྣམས་བླང་དོར་མིག་དེ་འདྲའི་མི་གསོད་མཁན་གྱི་སྐྱེ་བོའི་གི་ཚོགས་ཟེར་ས་མང་པོ་ཟེར་བ་ར། དེ་ལ་ཡ་ངས་ག་རེ་བྱེད་ཀྱི་ཟེར་ན་བླང་དོར་གྱི་མིག་ཨ་ནི་ཡོངས་བསྡོམས་བྱམས་སེམས་བཟའ་བའི་དཔལ་ལ་སྦྱོར། བྱས་ཙང་ངས་ཀྱི་བླང་དོར་གྱི་མིག་བྱམས་པ་དང་བརྩེ་བ་ཟེར་བསྟེན་གྱི་ཡིན་ཟེར་གསུང་གི་ཡོད་ར། ད་སྐུ་མདུན་གྱིས་ད་ང་རང་ཚོའི་ད་ཁ་ཡོད་ལག་ཡོད་ཀྱི་ཐོག་ནས། སྐུ་མདུན་གྱིས་རྒྱབ་མདུན་ངོ་རྒོལ་མེད་པའི་ཐོག་ནས་རེད་བ། དངོས་གནས་དྲང་ནས་ལག་བསྟར་གནང་གི་འདུག་ཆོས་ཕྱོགས་ཀྱི་བསམ་བློ་ཙམ་མ་ཡིན་པར་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཡང་ད་དབུ་མའི་ལམ་ཟེར་ཡ་ཅིག་ང་ཚོ་ད་རྒྱ་མི་དང་ལོགས་ཀ་བྱེད་ཀྱི་མེད། རྒྱ་མིའི་འོག་ལ་བསྡད་ཀྱི་ཡིན་ཟེར་གསུང་གི་ཡོད་རེད། ད་ང་རང་ཚོ་ལ་ཡ་རང་སྲིད་རང་སྐྱོང་ད་ཆོས་དད་རང་དབང་། ག་ལ་སྨྲ་བརྗོད་རང་དབང་། སོ་སོ་གི་ཁོར་ཡུག་བདག་པོ་རྒྱག་ཡ་གི་རང་དབང་། འདི་གས་དེ་ཆ་ཚང་ཅིག་ཡོད་པ་ཡིན་ན་ང་ཚོ་རྒྱ་མིའི་འོག་ལ་བསྡད་ཀྱི་ཡིན་ཟེར། ད་རྒྱ་ནག་གཞུང་འོག་ལ་བསྡད་ཀྱི་ཡིན་ཞེས་གསུང་གི་ཡོད་རེད། ད་སྐུ་མདུན་དབུ་མའི་ལམ་ཟེར་དེ་གསལ་པོ་ཞུ་གི་ཡོད་རེད་ད། འོ་ད་འདི་འདྲ་རེད། བྱས་ཙང་ད་ཨིན་ཇིའི་གི་ཚིག་ལ་ཞུ་ན་ཀོམ་པྲོ་མའི་སི་རེད། ད་ཀོམ་པྲོ་མའི་སི་བྱས་པ་ད་སྐུ་མདུན་གྱིས་ཀོམ་པྲོ་མའི་སི་གནང་བ་རང་རེད་ད། མཁྱེན་སོང་། འོ་ད་འདི་འདྲའི་འགྲོ་ཟེར་རེད། ད་དེ་རིང་སང་ཉིན་ག་ལབ་དགོས་རེད། མཐའ་གཅིག་ཏུ་མི་གཅིག་ལ་རྒྱལ་ཁ་ཐོབ་ཟེར་སྐད་ཆ་དེ་བཤད་ཡ་ཁོ་རང་ཡོད་མ་རེད་ད། འདི་བཤད་པ་ཡིན་ན་ཡོང་ཡ་ཁོ་རང་མེད་པའི་སྐད་ཆ་རེད་བ། རེད་བ། འོ་ད་འདི་འདྲའི་འགྲོ་ཅིག་རེད། ད་གང་ལྟར་ཁ་ཡོད་ལག་ཡོད་ཁོ་རང་། ད་རེས་སང་ཉིན་ཡིན་ན་ཡང་ད་ཐ་ན་ནད་ཡམས་ཀྱི་རྐྱེན་བྱས་རེད་མ་གཏོགས་རྡ་རམ་ས་ལ་ལ་རྒྱ་མི་ལོ་ཉི་མ་ཉི་མ་ལ་སྟོང་ཕྲག་སྟོང་ཕྲག་དེ་འདྲའི་སྐུ་མདུན་མཇལ་ཁ་བཅར་གི་ཡོད་རེད། ད་སྐུ་མདུན་གྱིས་རྒྱ་མི་ངའི་དགྲ་བོ་ཡིན་ཟེར་དུས་ནམ་ཡང་གསུང་གི་མེད་བ། རྒྱ་མི་ཕེབས་སོང་ད་དུང་དམིགས་བསལ་གྱི་བྱམས་སྐྱོང་དང་ཐུགས་ཁུར་གནང་བྱས་དེ་འདྲ་གནང་གི་འདུག་ད་དུང་ཡིན་ན་ཡང་ཨ་ནི་མ་འོངས་པ་ལ་རྒྱ་ནག་ལ་ཕར་ཕེབས་བྱས། ཨ་ནི་གསུང་ཆོས་གནང་ཐུབ་ཡ་དང་དམིགས་བསལ་གྱི་དོན་གོ་འོང་བྱས། རྒྱ་ནག་དང་གནམ་བདེ་སྒོ་མོ་ཐང་ཟེར་དང་ Tiananmen Square ལ་ཨིན་ཇིའི་ཚིག་ད་སྔོན་མ་སློབ་ཕྲུག་མང་པོ་ཅིག་བསད་རེད་བ། ད་དེ་ལ་དེ་ལས་སྔོན་མ་ནི་སྐུ་མདུན་གྱིས་ཚར་མང་པོ་གསུངས་རེད། དུས་འཁོར་དབང་ཆེན་ཅིག་གནང་ཐུབ་ཡས་ཀྱི་ཨ་ནི་དགོངས་པ་ཡོད་ཟེར་བྱས་ནས་སྔོན་མ་ནས་གསུངས་པ་རེད། འོ་ད་དེ་ཚོ་གསུངས་བསྡད་ཡོད་ད་སྐུ་མདུན། འོ་ད་དེ་འདྲའི་འདྲ་བོ་ཞིག་རེད། ཡ་ད་དེ་འདྲའི་རེད། བྱས་ཙང་སོ་སོ་ལ་ཡ་ཚུར་དེ་འདྲ་བྱེད་མཁན་དེ་ལ་ཡ་ཕར་ད་དུང་ཕར་བརྩེ་བ་བསྟན་ནས་ཕན་པའི་དེ་འདྲ་བྱེད་དགོས། དོན་མེད་པ་མ་ཡིན་པར་ཕར་ད་དུང་དོན་དང་ལྡན་པའི་ལས་ཀ་བྱེད་དགོས། ཕར་ད་དུང་ཕན་ཐོགས་ཡ་དང་ཁོང་ཚོ་ལ་ཕར་ཕན་ཐོགས་ཡ་གི་ཅིག་ཨ་ནི་དེ་འདྲ་གནང་གི་ཡོད་རེད། འོ་ད་དེ་འདྲ་ཅིག་ཡོང་བ་ཤོག་ཟེར་སྨོན་ལམ་སྐྱོང་བ་བྱས། བདག་ལ་དམིགས་ནས་ད་ངས་ང་ལ་ཡ་ཅིག་ཚུར་ལ་གནོད་སྐྱེལ་གི་ཡིན་ན་འདྲ་དང་ང་ལ་ཕན་ཐོགས་གི་ཡིན་ན། ང་ལ་དམིགས་ནས་ཕན་ཐོགས་པ་ཡིན་ན་འདྲ་དང་གནོད་སྐྱེལ་གི་ག་རེ་བྱུང་བ་ཡིན་ན་ཡང་། ནམ་དུ་ཡང་དུས་ནམ་དུ་ཡང་སུ་གང་ཡང་ཨ་ནི་དོན་མེད་པ་དེ་འདྲ་མ་ཡོང་བ་བྱས། དེ་ངས་ཕ་རོལ་པོ་དེ་ལ་བྱམས་པ་དང་བརྩེ་བ་ལ་སོགས་པ་བསྟན་བྱས་སངས་རྒྱས་ཀྱི་གོ་འཕང་ལ་ཁྲིད་ཐུབ་ཡ། འོ་དེ་འདྲ་ལ་འགྱུར་བ་ཤོག་དོན་མེད་པ་དེ་འདྲ་མ་འགྱུར་བ་ཤོག་ཅེས་གསུངས་པ་ལྟར། བྱས་ཙང་བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག་ཅེས་དོན་དག་དེ། ད་འདི་གཅིག་པ་གཅིག་རྐྱང་རེད། ཚིག་འདི་འདྲ་བོ་འདྲ་བོ་ཅིག་རེད། ད་འདི་འདིར་ད་བདག་ལ་དམིགས་ནས་གང་དག་གིས། ཁྲོ་བའམ་མ་དད་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ཟེར། ད་ང་ལ་ཡ་དམིགས་བྱས། སེམས་ཅན་གང་དག་གིས། སེམས་ཅན་གང་དག་གིས་ལ་སེམས་ཅན་ག་འདྲ་འདྲ་ཞིག་ཡོད་པ་ཡིན་ན་ཡང་ཟེར་བ་ད། བདག་ལ་དམིགས་ནས་གང་དག་གིས། ང་ལ་ཡ་ཁོང་ཁྲོ་ཟ་བ་ཡིན་ན་འདྲ་འདུག་ད་འདི་དད་པ་བྲིས་ད། འདི་བོད་ཡིག་གི་ཚིག་དད་པ་མ་རེད། ཁྱེད་རང་ཚོ་སློབ་དེབ་ནང་ལ་མ་དད་པ་ཡོད་ཀྱི་རེད། མ་དད་ལ་ལབ་དགོས་ཡོད་རེད། ད་འདི་སྔོན་མ་སྐུ་མདུན་གྱིས་འདི་གསུངས། ཁྲོ་བའམ་མ་དད་སེམས་བྱུང་བ། མ་དད་ཟེར་དེ་སྤྱིར་བཏང་ང་ཚོ་སྤྱོད་འཇུག་གི་འགྱུར་རྙིང་པ་མང་ཆེ་ལ་དད་པ་ཟེར་བྲིས། དད་པ་ལབ་ཡ་དེ་བསྡད་ཀྱི་མེད་ཟེར། ཏག་ཏག་མ་དད་ཟེར་ན་ཏག་ཏག་བསྡད་ཀྱི་ཡོད་རེད། ད་ད་ལྟ་འདི་སྤྱོད་འཇུག་ལེགས་སྦྱར་ད་ལྟ་གི་ལེགས་སྦྱར་གྱི་སྤྱོད་འཇུག་སྦྱོར་བ། སྔོན་མ་ལེགས་སྦྱར་ནང་ཡོད་བསྡད་པ་འདི་ཁོ་བླ་མ་བསྟན་འཛིན་རྒྱལ་མཚན་ལེགས་སྦྱར་མཁྱེན་གྱི་ཡོད་པ་ཡིན་ཙང་། ཁོ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་ལེགས་སྦྱར་གྱི་ཚིག་ནང་ལ་མ་དད་ཟེར་ཐོན་གྱི་འདུག་ཟེར་ནས་གསུང་གི་འདུག་ཟེར། བྱས་ཙང་མ་དད་ལབ་ཡ་དེ་འདི་ནང་བྲིས་པ་ཡིན་ན་ཏག་ཏག་འདྲ་ཞིག་ད་འགྲེལ་བཤད་ཏག་ཏག་ལེགས་པ། དད་པ་ཟེར་ཡ་དེ་ཏོག་ཙམ་ཏག་ཏག་མ་བདེ་བའི་བཟོ་འདྲ་ཞིག་ཏོག་ཙམ་ཡོང་གི་ཡོད་རེད། བྱས་ཙང་ཁྲོ་བའམ་མ་དད་སེམས་བྱུང་ན། ད་ང་ལ་ཡང་མི་གཅིག་ཁོང་ཁྲོ་ཟ་བ་དང་ང་ལ་ག་ལབ་རེད། མ་དད་པའི་སེམས་དེ་འདྲ་བྱུང་བ་ཡིན་ན། དེ་ཉིད་རྟག་ཏུ་དེ་དག་གི། མ་དད་པའི་སེམས་བྱུང་མཁན་གྱི་སེམས་ཅན་དེ་ཉིད་དུས་རྟག་ཏུ་སེམས་ཅན་དེ་དག་གི་གནས་སྐབས་ཀྱི་དོན་ཡིན་ན་ཡང་ཕུགས་ཀྱི་དོན་ཡིན་ན་ཡང་དེ་འདྲའི་གི་དོན་གནས་སྐབས་ཀྱི་དོན་དང་ཕུགས་ཀྱི་དོན་གཉིས་ཀ་སེམས་ཅན་དེ་དག་ལ་གནས་སྐབས་ལ་ཕན་པ་དང་ཕུགས་ལ་ཕན་པ་ཅིག་བྱེད་ཐུབ་པ་བྱུང་བ་ཤོག་ཅེས་གསུངས་པས། ད་དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ཟེར་དོན་དག་ད་གང་ལྟར་གནས་སྐབས་དང་ཕུགས་གཉིས་ཀ་ལ་ཕན་པའི་ཨ་ནི་རྒྱུ་ལ་ཡང་འགྱུར་བ་ཤོག་ཟེར་ནས་གསུངས་ཡོད། ད་དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ཟེར་དོན་དག་དེ། གང་དག་བདག་ལ་ཁ་ཟེར་རམ། གཞན་དག་གནོད་པ། ད་ད་གིན་དེ་སེམས་ཅན་ང་ལ་ཡང་ཁྲོ་བ་དང་མ་དད་པ་ཟེར་དུས་ཙམ་པ་ལ་ནང་བསམ་བློའི་གི་ཐོག་ནས་ར། ད་དངོས་སུ་སྦྱོར་བ་གི་ཐོག་ནས་ང་ལ་ཡང་གནོད་སྐྱེལ་མཁན་བྱུང་བ་ཡིན་ན་ཟེར། གང་དག་བདག་ལ་ཁ་ཟེར་རམ། གཞན་དག་གནོད་པ་བྱེད་པའམ། དེ་བཞིན་ཕྱར་ཀ་གཏོང་ཡང་རུང་། ཐམས་ཅད་བྱང་ཆུབ་སྐལ་ལྡན་གྱུར། ད་ད་གིན་དེ་བསམ་བློའི་སྒོ་ནས་ར། ད་གལ་སྲིད་སེམས་ཅན་གཅིག་ང་ལ་ཡང་ཁ་བཏང་བ་ལ་སོགས་པ། ཁ་ཟེར་བ་ཟེར་ན་ཁ་བཏང་བ་ཟེར། གང་དག་བདག་ལ་ཁ་ཟེར་རམ། ཁ་ཟེར་ར་ཟེར་ན་ང་ལ་ཁ་བཏང་བ་ཡིན་ན་འདྲ། ཡང་གཞན་དག་གིས་སེམས་ཅན་གཞན་དག་གིས་ང་ལ་གནོད་པ་བྱས་པ་ཡིན་ན། གནོད་པ་བྱས་པ་ཟེར་ན་ཧ་གོ་ར། ང་ལ་གནོད་སྐྱེལ་བ་ཡིན་ན་འདྲ་འདུག་དེ་བཞིན་ཕྱར་ཀ། ཕྱར་ཀ་ཟེར་ན་འཕྱ་ལད་རྒྱག་ཡ། ང་ཚོ་ནམ་རྒྱུན་འཕྱ་ལད་རྒྱག་ཡ་བརྗོད་ར། འོ་འདི་འདྲ་ག་རེ་བྱེད་ཀྱི་ཡིན་ན་འདྲ་འདུག་འོ་ངས་ཕ་རོལ་པོ་དེ་ལ་ཁོང་ཁྲོ་ཟ་རྒྱུ་གི་ཚབ་ལ་ཡ་ག་རེ་བྱེད་ཀྱི་ཡིན་ལབ་ན། སེམས་ཅན་ང་ལ་ཡ་གནོད་སྐྱེལ་མཁན་དང་ཁ་བཏང་མཁན་དང་གནོད་སྐྱེལ་མཁན་འདི་འདྲའི་འཕྱ་ལད་རྒྱག་མཁན་གྱི་སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་ཀྱི་གོ་འཕང་ཁྲིད་ཐུབ་ཡ། བྱང་ཆུབ་ཀྱི་སྐལ་བ་དང་ལྡན་པ་ཞིག་ངས་བསྒྱུར་ཐུབ་པ་བྱེད་ཀྱི་ཡིན་ཟེར་བ། ད་ཐམས་ཅད་ཨ་ནི་བྱང་ཆུབ་ཀྱི་སྐལ་བ་དང་ལྡན་པ་ལབ་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡས་ཀྱི་སྐལ་བ་དང་ལྡན་པ་ཞིག་ངས་བསྒྱུར་ཐུབ་པ་བྱེད་ཀྱི་ཡིན་ཞེས་གསུངས་པ་ད། ཡ་ཚིག་འགྲེལ་གོ་བརྡ་འཕྲོད་དེ། རྒན་ལགས་ཕྱར་ཀ་ལབ་ན་ག་ལ་ཡིན་རྒན་ལགས། ཕྱར་ཀ་ལབ་ན་འཕྱ་ལད་རྒྱབ་ཡ། ལགས་སོ་རྒན་ལགས་ཐུགས་རྗེ་གནང་། འགྲིག་སོང་ད། རྒན་ལགས། ཁ་ཟེར་ལབ་ཀྱི་འོ་དེ་གོ་མ་སོང་། ད་གིན་པར་ཆད་སོང་སྟེ། ཁ་ཟེར་ལབ་ན་ཁ་བཏང་བ་ལབ་ཡ་དེ། ཁ་གི་ཟེར་གྱི་ཁ་ནས་ཟེར་ཡ་ལབ་ཡ་དེ། ཁ་ཟེར་ཟེར་ན་ཁ་བཏང་ཡ། ང་ཚོ་རྒྱབ་ལོགས་ལ་ཡ་ཨིན་ཇིའི་ཚིག་ལ་བེག་བའི་ཊིང་ལབ་ཡ་དེ། བེག་བའི་ཊིང་ཧ་གོ་ར། རྒྱབ་ལོགས་ལ་ལབ་བསྡད་ཡ་ཅིག་གཞན་དག་ཡོད་པས། དྲི་བ་ཡོད་པས། ཡང་སང་གོ་འདུག་ཡང་སང་བརླག་སོང་། འདུག་འདུག་ལགས་རྒན་ལགས་ང་ཡོད། ཨོ་ཡ། ད་ཡོད་ཡ། དྲི་བ་འགྲོ་ཡོད་ཡ། དྲི་བ་མེད་ན་ང་འགྲོ་གི་ཡིན་ད། མེད་རེད་པས། མེད་རྒན་ལགས། ཨོ་ཡ། ཨོ་ད་ རྒན་ལགས་སྐར་མ་གཅིག་ག་རེ། ག་ཤ་ལབ་ཡ་དེ་ག་ལ་ཡིན་རྒན་ལགས། ག་ཤ་ལབ་ཡ་དེ་གཅིག་པ་རེད། ག་ཤ་ལབ་ཡ་དེ་ང་རང་ཚོ་ག་ལ་གང་བྱུང་མ་བྱུང་ལབ་བསྡད་ཡ་ཅིག་ར། སྙད་བཀོ། སྙད་བཀོ་ནས་གཅིག་ལབ་ཡ་ཅིག་ར། དེ་ཚོ་ལ་ག་ཤ་ཟེར་བ་རེད། འཕྱ་ལད་རྒྱག་ཡ་དང་སྨད་ར་བཏང་ཡ་དང་སྙད་བཀོ་ཡ་ཡོད་ར། ད་དེ་ཚོ་གྲས་དེ་ག་ཤ་ཟེར་བ་རེད་ད། ལགས་སོ་རྒན་ལགས་ཐུགས་རྗེ་གནང་། ད་གསལ་པོ་ཆགས་སོང་། ཆགས་སོང་རྒན་ལགས། ད་ང་འགྲོ་གི་ཡིན་ད། བདག་ནི་མགོན་མེད་རྣམས་ཀྱི་མགོན། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། རྒྱན་འདོན་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད་དུ་གྱུར། ད་སེམས་ཅན་སྐྱོ་པོ་དེ་ཚོ་གི་ཆེད་དུ་ལ་ཡ། ད་འདི་གསུང་གི་འདུག་སྦྱིན་པའི་གི་ཉམས་ལེན་དང་བསྔོ་བའི་ཉམས་ལེན་གཉིས་ཀ་མཉམ་དུ་གསུངས་དང་། བདག་ནི་ད་མགོན་མེད་པ་སེམས་ཅན་སྐྱབས་མེད་པ་དང་མགོན་མེད་པ་འདི་ཚོ་རྣམས་ཀྱི་མགོན་ལ་འགྱུར་བར་ཤོག་ད་རོགས་པ་བྱེད་མཁན། སྐྱབས་མེད་མཁན་དེ་ཚོ་ལ་སྐྱབས་དང་མགོན་དེ་འདྲ་ལ་འགྱུར་བར་ཤོག་ད་དམིགས་བསལ་ལམ་དུ་ཞུགས་པ་རྣམས་ཀྱི་དེད་དཔོན་ལ་འགྱུར་བར་ཤོག་ད་རྒྱ་གར་ནང་སྔོན་མ་ཡིན་ན་ད་ལམ་ཁ་ལ་འགྲོ་དུས་ཙམ་པ་ལ་དམིགས་བསལ་གྱི་ད་རྒྱ་མཚོ་དེ་འདྲའི་ནང་ལ་ཆུ་བ་ག་ལ་རེད། གྲུ་གཟིངས་ནང་འགྲོ་དུས་མཚམས་རེ་རྒྱ་མཚོ་ནང་ལམ་ཁ་དམིགས་བསལ་གྱི་ཡོད་མ་རེད། དེ་རིང་སང་ཉིན་ནང་བཞིན་འཕྲུལ་ཆས་ཡི་གེ་མེད་དུས། ཨ་ནི་རྒྱ་མཚོའི་གྲུ་ནང་འགྲོ་དུས་ལམ་ཁ་བརླག་འགྲོ་ཡ་ལ་སོགས་པ་དེ་འདྲ་མང་པོ་ཡོང་གི་ཡོད་ས་རེད། གནའ་སྔ་མོ་ང་ཚོ་དེ་རིང་སང་ཉིན་ནང་བཞིན་ལམ་ཁ་ཡོད་མ་རེད། ཚང་མ་ཤིང་ནགས་དཀྱིལ་ལ་འགྲོ་དགོས་པ་རེད། ཨ་ནི་ཤིང་ནགས་དཀྱིལ་ལ་ལམ་ཁ་བརླག་བྱས། འོ་དེ་འདྲའི་གི་གནས་སྟངས་མང་པོ་ཞིག་འགྲོ་གི་ཡོད་ས་རེད་བ། ད་འདི་ཚོ་གི་ཆེད་དུ་བསྔོ་བ་རེད་ད། བྱས་ཙང་ལམ་ཞུགས་རྣམས་ཀྱི་དེད་དཔོན། དེད་དཔོན་ལབ་ན་ལམ་སྟོན་མཁན་ཟེར་བ་རེད། ང་ཚོ་ལ་ཡ། ང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་ལ་ཞི་བདེའི་དེད་དཔོན་ཟེར་བ་ར། ཞི་བདེ་གི་ལམ་སྟོན་མཁན་ཡིན་ཙང་ཞི་བདེའི་དེད་དཔོན་ཟེར་བ་ར། བྱས་ཙང་ལམ་དུ་ཞུགས་པ་རྣམས་ཀྱི་དེད་དཔོན། ལམ་མ་ནོར་བར་ཁྲིད་མཁན་གྱི་དེད་དཔོན་ལ་གྱུར་པར་ཤོག་རྒྱན་འདོན་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད་དུ་གྱུར། ད་ཆུ་གཅིག་ནས་ཆུ་ཕར་ཁ་ལ་ཡ་བརྒལ་བར་འདོད་མཁན་ཡིན་པ་ཡིན་ན། དེ་འདྲའི་གི་རྒྱན་འདོན་རྣམས་ཀྱི་ཨ་ནི་གྲུ་ལ་སེམས་ཅན་འདི་གའི་དེ་ཕར་ཆུ་ཕར་ཁ་ལ་ཁྲིད་འགྲོ་མཁན་གྱི་གྲུ་དང་། ཨ་ནི་གཟིངས་ལབ་ན་གྲུ་གཟིངས་ཆེན་པོ་དེ་ཚོ་ཟེར་བ་རེད། ཨ་ནི་ཟམ་པ། འོ་དེ་འདྲ་ལ་འགྱུར་བར་ཤོག་ཅེས་གསུངས་རེད། ད་ང་རང་ཚོ་ངས་ཁ་སང་སྔོན་མ་ནས་ཁྱེད་རང་ཚོ་ལ་ཞུས་ཞུས་ཡིན། ག་རེ་ཟེར་དགོས་རེད། མི་ཟམ་པ་ལ་འགྱུར་འགྲོ་ཡ་དང་མི་སྨན་ལ་འགྱུར་ཡ་དང་མི་གྲུ་གཟིངས་ལ་འགྱུར་ཡ་ད་གང་ཡོད་མ་རེད་བ། ཡིན་ནའི་བྱང་ཆུབ་སེམས་དཔའ་ཚོ་སེམས་ཅན་ལ་ཡ་བརྩེ་བ་སྙིང་རྗེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་དུས་ཙམ་པ་ལ་སེམས་ཅན་སྡུག་བསྔལ་ལ་ཡ་བཟོད་མ་ཐུབ་པ་དེ་འདྲ་ཆགས་ཡོང་དུས། རང་བཞིན་གྱི་སྨོན་ལམ་དེ་འདྲ་འདོན་དགོས་ཟེར་བ། གཟིངས་ལ་འགྱུར་བར་ཤོག་ཟམ་པ་ལ་འགྱུར་བར་ཤོག་ཟེར། འོ་ད་དེ་འདྲའི་གི་ད་དེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་ད་འདིར་ད། ད་ད་ག་ནང་བཞིན་གླིང་དོན་གཉེར་ལ་གླིང་དང་ནི། མར་མེ་འདོད་ལ་མར་མེ་དང་། གནས་མལ་འདོད་ལ་གནས་མལ་དང་། བདག་ནི་ལུས་ཅན་བྲན་དུ་བ། ཀུན་གྱི་བྲན་དུ་འགྱུར་བར་ཤོག་ད་གླིང་དོན་རྣམས་ཀྱི་གླིང་ཟེར་ཏེ། ད་གླིང་ཟེར་ཏེ་ང་ཚོ་འདི་རུ་ས་ཆ་ཟེར་བ་རེད་བ། ད་ས་ཆ་མེད་མཁན། ད་དམིགས་བསལ་ང་རང་ཚོ་བོད་པ་འདི་ཚོ་ཆ་བཞག་ན་སྐྱབས་བཅོལ་བ་ར་ས་ཆ་མེད་མཁན་རེད་བ། སོ་སོའི་ལུང་པ་ཤོར་ཚར་ར། བྱས་ཙང་གླིང་དོན་གཉེར་རྣམས་ལ་གླིང་བྱས། མར་མེ་འདོད་པ་ཟེར་ད་གནའ་སྔ་མ་མང་ཆེ་ནག་ཁུང་ནང་དེ་མཆོད་མེ་དེ་འདྲའི་མེ་དེ་སྤར་ཡ་མེད་ཡིན་ཟེར་བ། འོ་ད་དེ་ཚོ་ན་མར་མེ་འདོད་ལ་མར་མེ་ཟེར། གློག་མེད་པ་དང་དེ་འདྲ་ཡོད་ར། ད་ཕྱིས་སུ་ཡར་རྒྱས་འགྲོ་ནས་ད་གློག་ད་བལ་ཡུལ་ནང་བསྡད་པ་ཡིན་ན་ད་ལྟ་ཡིན་ན་གློག་མེད་མཁན་མང་པོ་འདུག་ད། བལ་ཡུལ་ལ་ཡར་འགྲོ་ན། སྤྱིར་བཏང་ནི་བལ་ཡུལ་རྒྱལ་ས་ཁོ་རང་ནང་གློག་སྐྱོ་བོ་ཞེ་དྲག་ཡོད་རེད། སྤྱིར་བཏང་སྔོན་མ་ཡིན་ན་དེ་འདྲའི་འདྲ་བོ་ཅིག་རེད། ད་ད་ལྟ་ཡིན་ན་དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་དེ་ཙམ་ཡར་རྒྱས་འགྲོ་ཡོད་མེད་ངས་མི་ཤེས། སྐལ་བཟང་། སྔོན་མ་ང་འགྲོ་དུས་ནི་སྐྱོ་བོ་ཞེ་པོ་འདུག་ཡ། ད་ལམ་ཁ་ཁ་ད་གྲོང་གསེབ་དེ་ཚོ་ལ་ཕལ་ཆེར་ཕལ་ཆེར་གློག་ཞེ་དྲག་མི་འདུག་ལ། རྒྱལ་ས་ཡིན་ན་བལ་ཡུལ་ནས་གློག་ཕལ་ཆེར་ཆད་འགྲོ་འདུག་ཉི་མ་གཅིག་ལ་ཆུ་ཚོད་6་7་དེ་འདྲ་གློག་མེད་བསྡད་པ་དེ་འདྲ་རེད་ཤག་སྐབས་དེ་དུས། ད་ད་ལྟ་ག་འདྲ་འདྲ་བོ་ཆགས་བསྡད་ན་མི་ཤེས་ད། ད་ངས་འདི་ད་ལོ་གཉིས་གསུམ་གྱི་སྔོན་གྱི་སྐད་ཆ་རེད། ད་ལོ་གཉིས་གསུམ་གྱི་སྔོན་གྱི་སྐད་ཆ་རེད། ད་བལ་ཡུལ་འགྲོ་དུས་འོ་ད་འདི་འདྲ་རེད་ཤག་འོ་ད་འདི་འདྲ་རེད། ད་བྱས་ཙང་མར་མེ་འདོད་ན་ནི་མར་མེ་བྱེད། ད་གནས་མལ་འདོད་ལ་གནས་མལ། གནས་མལ་ཟེར་ཏེ་གནས་མལ་ཟེར་ཏེ་ད་ཉལ་ས་ཟེར་བ་ར། ནམ་རྒྱུན་ང་ཚོ་ནམ་རྒྱུན་ཕལ་སྐད་འདྲ་བོ་རྒྱབ་པ་ཉལ་ས་དང་ད་འདི་འདྲའི་སྡོད་ས་དང་ཉལ་ས་མེད་དེ་ངེས་དུས་སུ་ལ་གནས་མལ་ནམ་གནས་མལ་འདོད་ལ་གནས་མལ་བྱེད། བདག་གི་ལུས་ཅན་བྲན་འདོད་པ། ཀུན་གྱི་བྲན་དུ་འགྱུར་བར་ཤོག་ད་ང་སེམས་ཅན་ཐམས་ཅད་ཀྱི་གཡོག་པོ་བྱེད་འདོད་ཡོད་ཟེར་བ་ད། བདག་ནི་ལུས་ཅན་གྱི་བྲན་འདོད་ཀྱི་འདུག་བྲན་ལ་འདོད་ཀྱི་འདུག་ཞེས་གསུངས་ཀྱི་འདུག་དེ། བདག་ནི་ལུས་ཅན་བྲན་འདོད་པ། ཀུན་གྱི་བྲན་དུ་འགྱུར་བར་ཤོག་ཟེར་གསུངས་རེད། ད་ཀུན་གྱི་བྲན་ལབ་དུས་ཙམ་པ་ལ་ག་རེ། ང་སེམས་ཅན་ཀུན་གྱི་གཡོག་པོ་ལ་འགྱུར་བར་ཤོག་ཟེར་བ་ད་དོན་དག་རྡོག་རྡོག་རྒྱལ་སྲས་ཆེན་པོ་ཞི་བ་ལྷས། ང་ཚོ་སུ་འདྲ་ཅིག་ན་ང་དཔོན་པོ་ལ་འགྱུར་བར་ཤོག་ཟེར་ལབ་ཀྱི་རེད་མ་གཏོགས་གཡོག་པོ་ལ་འགྱུར་བར་ཤོག་ཟེར་སྨོན་ལམ་རྒྱག་མཁན་དེ་ཡོད་མ་རེད་བ། ཇི་ལྟར་ང་རང་ཚོ་དེ་རིང་སང་ཉིན་དྲང་པོ་བཤད་ན། ང་རང་ཚོ་སྲིད་སྐྱོང་ཡིན་ན་འདྲ་འདུག་སྤྱི་འཐུས་ཡིན་ན་འདྲ་འདུག་ག་རེ་ཡིན་ན་འདི་གའི་དེ་ཚང་མ། རྒྱ་གར་ཆ་བཞག་ན་མི་ནི་སི་ཊར་དེ་ཚོ་ཡིན་ན་པ་རའིམ་མི་ནི་སི་ཊར་འདི་གའི་དེ་པབ་ལིག་སར་ཝེན་ཊི་རེད་བ། དོན་དག་རྡོག་རྡོག་བཤད་ན་མི་མང་གི་གཡོག་པོ་རེད། ཡིན་ན་ཁོང་ཚོ་མང་པོ་ཅིག་ད་ཁོང་ཚོ་ད་རྒྱ་གར་ད་ཕར་བཞག་ཁོང་ཚོ་ད་ཡིན་པ་རེད། ང་ཚོ་དེ་བོད་པ་སྤྱི་ཚོགས་ཆུང་ཆུང་འདི་ཅིག་ལ་ཨ་ནི་ཡར་བསྐོས་བཞག་པའི་མི་མང་གིས་ཡར་བསྐོས་བཞག་པའི་ཨ་ནི་སྲིད་སྐྱོང་ཡིན་ན་འདྲ་འདུག་ཨ་ནི་མ་གི་བ་ལ་སྤྱི་འཐུས་ཡིན་ན་འདྲ་འདུག་གང་ག་མི་མང་གི་ཞབས་ཞུ་ཞུ་ཡའི་བསམ་བཏང་ད། མི་མང་གི་གཡོག་པོ་ཡིན་པ་བསམ་བློ་འཁོར་མཁན་ཡོད་མ་རེད་ད། མི་མང་ཁོང་ཚོའི་གཡོག་པོ་ཡིན་བསམ་བསམ་འདྲ་ཞིག་ཁོ་རང་ཚོ་དཔོན་པོ་ཡིན་ཟེར། འོ་འདི་འདྲས་ཀྱི་བསམ་བློ་བཏང་དགོས་ད། འོ་ན་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་གསུང་གི་ད། ཁྱེད་རང་ཚང་མ་པབ་ལིག་སར་ཝེན་ཊི་རེད་ད། མི་མང་གི་འགན་ཁུར་ནས་མི་མང་གི་གཡོག་པོ་རེད་ད་གསུང་གི་ཡོད་ར། འོ་ད་འདི་རེད། ཨ་ཅག་ང་རང་ཚོ་སྤྱི་བཏང་ནས་འཐུས་ཤོར་ཅིག་ད་ང་རང་ཚོ་མི་མང་གིས་བཏང་གི་ཡོད་ད། དམངས་གཙོ་ནང་ལོགས་ལ། དམངས་གཙོ་ཡག་པོ་བྱུང་མ་ཡོང་གཙོ་བོ་དེ་མི་མང་ལ་རག་ལས་ཀྱི་ཡོད་རེད། མི་མང་གི་ཤེས་ཡོན་དང་གོ་རྟོགས་ལ་རག་ལས་ཀྱི་ཡོད་རེད། ད་གལ་ཆེ་ཤོས་དེ་མི་མང་གི་འོས་འཕེན་དུས་ཤེས་ཡོན་དང་གོ་རྟོགས་མེད་དུས། ཨ་ནི་མི་མང་གིས་སོ་སོའི་གདམ་ཡག་གི་ཨ་ནི་འགོ་ཁྲིད་དེ་ནོར་བ་ཡིན་ན། ཨ་ནི་གྱོང་མཐའ་མ་དེ་མི་མང་རག་གི་ཡོད་ད། དོན་དག་རྡོག་རྡོག་དེ་རེད། བྱས་ཙང་ང་རང་ཚོ་མི་མང་གིས་སོ་སོའི་གི་ཕྱོགས་ཞེན་དང་ལུང་ཚན་དང་ད་དེ་འདྲའི་གི་ཕྱོགས་རིས་མེད་པ་བྱས་ནས་འགོ་ཁྲིད་བདམས་པ་ཡིན་ན་མི་མང་ཚང་མ་ལ་ཁེ་བཟང་ཡོང་ཡ་ད་འདི་རེད་ད། ད་འདི་འདྲས་མ་བྱས་པ་བྱས་སོ་སོའི་ཕྱོགས་ཞེན་དང་ལུང་ཞེན་དང་འདི་འདྲའི་གི་བསམ་བློ་བཏང་ནས་འགོ་ཁྲིད་བདམས་པ་ཡིན་ན་གྱོང་འདི་སྤྱི་པ་ལ་རག་གི་རེད་མ་གཏོགས་མི་མང་ཡོངས་རྫོགས་ལ་རག་གི་རེད་མ་གཏོགས་མི་སྒེར་གཅིག་ལ་གྱོང་ཆེན་པོ་ཅིག་རག་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་ཁེ་བཟང་རག་མཁན་དེ་ཁེ་བཟང་ཚང་མ་རག་མ་རེད་ད། མི་གཅིག་ལ་ཁེ་རག་འགྲོ་ད། མི་གཅིག་གཉིས་ཅིག་དཔེར་ན་ཕ་ཡུལ་གཅིག་པ་ཕྱོགས་ཞེན་བྱས་ནས་བྱེད་མཁན་ཡིན་པ་ཡིན་ན་ཡང་། ཕ་ཡུལ་གཅིག་པ་ཕྱོགས་ཞེན་བྱས་ནས་བྱེད་ཀྱི་ཡོད་པ་ཡིན་ན་རེད་ད། འོས་འགྲོ་བླུག་ག་བྱེད་ན་ཡང་། ཁེ་བཟང་དེ་ཕ་ཡུལ་གཅིག་པ་ཕྱོགས་ཞེན་བྱེད་ས་གི་མི་དེ་ལུང་ཁོ་ག་ལ་མི་སྡུག་ཅག་ཡིན་ན་ག་རེ་ཡིན་ན་འགོ་ཁྲིད་དེ་ལ་ཁོ་ཁེ་བཟང་རག་གི་རེད་མ་གཏོགས་ཁོ་རང་སྒེར་ལ་ག་གེ་རག་ཡ་ཡོད་མ་རེད། ད་ག་སེ་ཕྱོགས་ཞེན་སྐམ་པོ་ཅིག་བྱས་བསྡད་རེད་མ་གཏོགས། ད་ད་ག་སེ་སྡིག་པ་མིག་བཙུམ་བཟོ་འདྲ་ཕྱིན་བྱས་བསྡད་ཡོད་རེད་མ་གཏོགས། ག་གེ་སོ་སོ་སྒེར་ལ་རག་ཡ་ཁེ་ཡོད་མ་རེད། ད་ལྟ་བར་དུ་བྱུང་ཡོད་མ་རེད་ད། འོ་ད་འདི་རེད་ད་དོན་དག་རྡོག་རྡོག་འདྲ་ཞིག་བྱས་ཙང་ང་ཚོ་དམངས་གཙོའི་རྒྱལ་ཁབ་ནང་ལོགས་ལ་མི་མང་གི་འགན་དེ་ཆེན་པོ་ཞིག་འཁྱེར་མ་ཐུབ་ན། མི་མང་གིས་ཡག་པོ་ཞིག་བྱེད་མ་ཐུབ་པ་ཡིན་ན་གྱོང་དེ་མི་མང་རག་གི་རེད་ད། འོ་ད་འདི་ད་ཡིན་ན་དམངས་གཙོ་ལ་ཡག་ཤོས་ག་རེ་ཡོད་ལབ་ན། སོ་སོ་གིས་བསྐོ་བཞག་བྱས་པའི་གི་ཨ་ནི་དཔོན་པོ་དེ་ཡག་པོ་མ་བྱས་ན་ལོ་5་ཡིན་ན་ལོ་5་ཡིན་ན་ལོ་3་ཡིན་ན་འདི་ན་ཡང་རྒྱུ་འོས་ཤོག་བླུག་དུས་ཁོ་མར་རིལ་ཡས་ཡོད་ད། དམར་ཤོག་ལ་རིལ་ཡས་ཡོད་མ་རེད་བ། ཁོ་ཚོ་འགོ་ཁྲིད་དེ་གཅིག་རང་གཅིག་རེད་བ་ད། རིལ་ཡས་དེ་འདྲ་གང་ཡང་ཡོད་མ་རེད། དམངས་གཙོ་ལ་འོ་འདི་ལྟ་སྲོལ་ཡོད་ད། མར་རིལ་ཡས་དེ་ཡོད་ད། ཡ་ད་འདིར་ད། ཡ་ཀུན་གྱི་བྲན་དུ་འགྱུར་བར་ཤོག་ད་བྱས་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷ་བསམ་གྱིས་མི་ཁྱབ་པ་རེད། དངོས་གནས་དྲང་གནས་ང་ཚོ་སུས་བསམ་བཏང་གི་འདི་ནས་ང་དཔོན་པོ་བྱེད་ཀྱི་ཟེར་གྱི་རེད་མ་གཏོགས་གཡོག་པོ་བྱེད་ཀྱི་ཟེར་ནས་བསམ་བློ་ཡོད་མ་རེད་བ། བདག་ནི་ལུས་ཅན་གྱི་བྲན་འདོད་ཀྱི། ང་སེམས་ཅན་ཐམས་ཅད་ཀྱི་གཡོག་པོ་བྱེད་འདོད་ཡོད་ཟེར་བ་ད། ང་གཡོག་པོ་བྱེད་འདོད་ཡོད་ཟེར་མཁན་སུ་ཡོད་ད། ང་དཔོན་པོ་བྱེད་འདོད་ཡོད་ཟེར་གྱི་མ་གཏོགས། བདག་ནི་ལུས་ཅན་བྲན་འདོད་པ། ཀུན་གྱི་བྲན་དུ་འགྱུར་བར་ཤོག་ཟེར་གསུངས་པ་ད། ད་ཆུ་ཚོད་ཟིན་མ་སོང་ཨ། ལྟ་གི་འདུག་ཕྱིན་མ་གཏོགས། འོ་ད་འདི་བཞག་ཤོག་ཆུ་ཚོད་ཟིན། འོ་ད་འདི་བཞག་ཤོག་ལགས་སོ་ལགས་སོ། ཐུགས་རྗེ་གནང་། འོ་ཡ་ཡ། འདི་བཞག་གིན་ད་དེ་རིང་མཚམས་འདི་བཞག་ཤོག།